དཔེར་ན་དབུ་མའི་ལམ་དང་རང་བཙན་གཉིས་ཆ་དེ་ཆབ་སྲིད་ཚོགས་པ་གཉིས་ཡིན་པ་ཡིན་ན། དཔེ་རེད་ད། དེ་གཉིས་ཆ་ལྟ་གྲུབ་འདྲ་གི་མ། གཅིག་རྒྱ་ནག་གི་འོག་ལ་རྒྱ་ནག་གི་ཆ་ཤས་ནས་འགྲོ་གི་ཡིན་ཟེར། གཅིག་རྒྱ་ནག་གི་ཆ་ཤས་ནས་འགྲོ་གི་མིན་ཟེར་གོ་རེད་བ། ང་ཚོ་བོད་དེ་བོད་པ་རང་བྱས་ནས་བསྡད་དེ་ཙམ་པ་ལ་ཁོ་རང་རྨང་གཞི་གི་ལྟ་གྲུབ་འདྲ་གི་མ་རེད། དེ་ནས་དེའི་སྒང་ལ་ང་ཚོ་གི་ག་རེ་ལབ་ན་མི་མང་ཚང་མ་གི་བསམ་ཚུལ་ཞིག་དགོས་རེད་བ། ཡོང་ཡ་ལམ་ཁ་ཞིག་ད་ལྟ་གི་ཕར་ཕྱོགས་གི་གྲོས་ཚོགས་དེ་དཔེར་ན་ད་ང་ཚོ་གི་གཞུང་དེ་ད་ལྟ་གི་གཞུང་འཛིན་ཚོགས་པ་ཞིག་དགོས་རེད་བ། གཞུང་འཛིན་བྱེད་མཁན་དཔེར་ན་བཀའ་ཤག་དེ་སྒར་མཁན་དང་དེ་ལ་དྲི་བ་གཏོང་མཁན་དེ་ཡིན་ཟེར་གོ་རེད་དེ། ཡིན་ན་ཡང་ཕར་ཕྱོགས་གི་གྲོས་ཚོགས་གི་གྲུབ་ཆ་དེ་ག་རེ་ཆགས་དགོས་ན་ཆབ་སྲིད་གི་ལྟ་གྲུབ་འབྲེལ་བ་ཡོད་མ་རེད། འབྲེལ་བ་མི་འདུག་བ། ཐོད་ཀྱི་སྔོན་ལ་ཆུ་ལོག་ལ་དེ་ང་གྷར་ཌེན་ཆུང་ཆུང་ཞིག་གྷར་ཌེན་ནང་ལ་དེས། ད་མེ་ཏོག་བཏབ་ཡག་གི་དུས་ཚོད་དེ་ད་ལྟ་རེད་ཤག་ལས་ཀ་དེས་ཅི་ཡིན་པ། ཨ་ནི་ལས་ཀ་དེས་ཅི་ཡིན་པ། ད་ག་དེ་མི་ད། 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 ཁྱོད་ཅི་ཡིན་ད་དེ། ད་བོད་པ་ཅིག་ཚོ་ད་ཉོ་གི་ཉོ་གི་དེ་ཚོ་ང་ཞེ་དྲག་ཤེས་ཀྱི་མེད་ཡ། རེད། མ་ཤེས་ནས་འགྲིག་ར། རེད། མ་ཤེས་ན་འགྲིག་མ་རེད་ད། དེ་ག་མ་ཤེས་ན་འགྲིག་རེད། ག་ཤེས་ནས། དེ་ཤེས་དགོས་ད། བོད་པ་སྤྱི་ཚོགས་ཀྱི་ཉག་གི་ཉོག་གི་ལབ་ན། ཉག་གི་ཉོག་གི་ལབ་ན་རིགས་གཉིས་རེད་ད་ཡང་། ཉག་གི་ཉོག་གི་ལ་ང་ཚོ་ཤེས་མི་དགོས་ཡ་ལབ་ན་རེད། ཉག་གི་ཉོག་གི་ཡིན་པ་དེ་ངོས་འཛིན་བྱེད་ཡ་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཁྱོད་ངོས་འཛིན་ཐུབ་བྱ་དཔེ་ཡག་པོ་རེད། ཉག་གི་ཉོག་གི་ཡིན་པ་ཞིག་ཡོད་རེད་བ། དེ་ངོས་འཛིན་ཐུབ་དགོས་འདུག་གཅིག་དེ་རེད་ཡིན་ས་རེད། གཉིས་དེ་ག་ཅི་ནས་ཉག་གི་ཉོག་གི་ཆགས་རེད་ཡོད་རེད། དེ་ང་ཚོ་ངོས་འཛིན་ཐུབ་དགོས། ང་ཚོ་སྤྱི་ཚོགས་ཀྱི་ང་ཚོ་ཚང་མ་ལ་ཐུན་མོང་གི་ཅིག་དཀའ་ངལ་འདྲ་བོ་ཞིག་ཡོད་ར། ག་ལབ་ན་ང་ཚོ་བོད་པ་ཡིན་ཟེར། ང་ཚོ་རྒྱ་མི་མིན་ཟེར། ང་ཚོ་བོད་པ་ཡིན། ང་ཚོ་བཙན་བྱོལ་བ་ཡིན། ང་ཚོ་སྐྱབས་བཅོལ་བ་ཡིན་ཟེར་ཅིག་འདུག་བ། ད་ང་ཚོ་ཅིག་འདུག་བ། ང་ཚོ་རྒྱ་མི་མིན་ལ། ང་ཚོ་མི་རིགས་གཞན་པ། ང་ཚོ་རྒྱ་གར་མ་རེད་ཟེར། ང་ཚོ་དབྱིན་ཇི་མིན། ང་ཚོ་བོད་པ་ཡིན། སོ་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 སྐད་ཆ་བཤད་ཡ་ཡོད་རེད། སོ་སོ་ཡི་གེ་འདྲ་བོ་ཞིག་ཡོད་རེད། རིག་གཞུང་གོམས་སྲོལ་ཅིག་ད་ང་ཡིན་ལ་ཞིག་ཡོད་ར། ང་ཚོ་ད་འཛམ་གླིང་མང་པོ་ཞིག་ན་སོ་སོ་ང་བོད་པ་ཡིན་ལ་ཞིག་ང་ཚོ་ཅིག་ཐ་སྙད་ལྷག་མ་ཞིག་ཡོད་རེད་བ། དེ་གི་ཚང་མ་ཐུན་མོང་གི་དཀའ་ངལ་དུ་ཡོད་དུས་ཙམ་པ་ལ། ཨ་ནི་སྤྱི་ཚོགས་ཅིག་ཡོད་རེད་བ། སྤྱི་ཚོགས་ཅིག་འཁྲུག་ཆ་དོད་པོ་ཆགས། སྤྱི་ཚོགས་ཅིག་ཟང་ངེ་ཟིང་ངེ་ཆགས། ཡང་ང་ཚོ་ཕུགས་རྒྱང་རིང་པོ་ལ་ཕར་འགྲོ་ཡ་གི་ལམ་ཁ་དེ་ཚོ་དེ་ཚོ་དཀའ་ངལ་ཆགས་ཡ། དེ་ལ་ཡང་རྒྱུ་རྐྱེན་མང་པོ་ཞིག་འདུག་བ། རྒྱུ་རྐྱེན་འདི་ག་རེ་བྱས་ནས་ཆགས་པ། འདི་འདྲའི་གི་གནས་སྟངས་འདུག་སེ་བྱས་ནས་ག་རེ་བྱས་ནས་ཆགས་རེད་ལ་ཞུ་བ། དེ་གཉིས་ཆ་ངོས་འཛིན་ཐུབ་འདུག་དང་པོ་དེ་གནས་སྟངས་ཁ་ཤས་ཟིག་ཉག་གི་ཉག་གི་ཡིན་པ་དེ་ངོས་འཛིན་ཐུབ་དཔེ་ཡག་པོ་འདུག་དེ་ངོས་འཛིན་ང་ཚང་མ་ཐུབ་འདུག་དེ། དེའི་སྒང་ལ་ཞུ་ཚོར་བ་ཕན་ན་འདི་ཉག་གི་ཉག་གི་ཡིན་པ་གནས་སྟངས་གཅིག་རེད། ཡིན་ན་དེ་ལས་ལྷག་པ་དེའི་རྒྱབ་ལྗོངས་ཀྱི་དེ་ཉག་གི་ཉག་གི་སྤྱི་ཚོགས་ཁོ་རང་དེ་འདྲ་ཉག་གི་ཉག་གི་ཟང་ངེ་ཟིང་ངེ་ག་རེ་བྱས་ནས་ཆགས་རེད་ལ་ཞུ། དེ་ང་ཚོ་ངོས་འཛིན་ཡག་པོ་ཞིག་ཐུབ་དགོས་འདུག་དེ་ན་ཨ་ནི་སྤྱི་ཚོགས་ཅིག་འགྱུར་བ་འགྲོ་ཡ་ཞིག་ཡོད་ར། སྤྱི་ཚོགས་ང་ཚོ་ལམ་ཁ་ལ་ག་ཞིག་འགྲོ་ཡ་དེ་མདུན་སྐྱོད་བྱེད་ཡ་དེ་ཁྱད་པར་ཞིག་ཡོད་ར། མ་རེད། རེད་ཨང་། འདི་ནི་ཡག་པོ་ལ་ཟིན་ནས་ད་རང་བྱས་ན་ཡང་ག་རེ་རྒྱུ་རྐྱེན་གཙོ་བོ་ག་རེ་ག་རེ་ཐུག་གི་འདུག་ད་སྤྱིར་བཏང་དུ་མང་པོ་ཡོད་ར། རེད། ད་དེ་ཡང་ཁྱོད་དྲི་བ་དེ་འདི་ཧ་མ་སོང་། ད་ཡིན་ན་ངས་ག་རེ་ལབ་ལབ་ན། ངས་ད་སྤྱི་ཚོགས་ཟང་ངེ་ཟིང་ངེ་ལབ་ན་ཉག་གི་ཉག་ལབ་ན་རིགས་མང་པོ་ཡོད་ར། གནད་དོན་མང་པོ་འདུག་ཨ། གནད་དོན་མང་པོ། རེད་རེད་རེད། ནི་དཔེར་ན་ཆབ་སྲིད་སྒང་ནས་མང་པོ་ཡོད་རེད། དཔེར་ན་ཆབ་སྲིད་ཀྱི་སྒང་ནས་ང་ཚོ་ཆེན་པོ་ཆེ་ས་ནས་བཤད་ན་ང་ཚོ་གཞུང་ལུགས་ཅིག་ལྟ་གྲུབ་ཅིག་གི་དཀའ་ངལ་འདུག་ཨ། ཅིག་རང་བཙན་གྱི་ཅིག་ཅིག་ཅིག་ལ་དབུ་མའི་ལམ་ཅིག་ཅིག་ལ་དེ་ང་ཚོ་ལྟ་གྲུབ་ཀྱི་དཀའ་ངལ་ཅིག་རེད། དེ་གནད་དོན་གནད་འགག་ཆེན་པོ་ཞིག་ཆང་ཆང་ད་གལ་མ་ཆེན་པོ་རེད་བ། དེ་ཚོ་གི་བསམ་བློ་བཏང་བ་ཅན་ཆང་ཆང་ཞིབ་ཕྲ་ལ་མ་བབས་སོང་བ་ཡིན་ན། ད་ནི་ད་དེ་འདི་ལ་རྐྱེན་གྱིས་ནི་ཡོང་ང་ཞིག་ཅིག་ཆོལ་ཁ་ཅིག་འཁྲུག་ཆ་ལ་ཡ་འགྲོ། ཆོས་བརྒྱུད་ཅིག་འཁྲུག་ཆ་ལ་ཡ་འགྲོ། ལུང་ཚན་ཅིག་འཁྲུག་ཆ། དེ་རིང་ཁ་སང་འཁྲུག་ཆ་དོད་ཤོས་དེ་ཞབས་བྲོ་རྒྱབ་སྟངས་དེ་ཅིག་བོད་པ་གི་སྲོལ་རྒྱུན་ཀུན་ལ་ཅིག་འགྲིག་འདུག་མི་འདུག་ལ་ཞུ་ཡོང་གི་འདུག་དེ་ཚོ་ནི་རེད་བ། རེད་རེད་རེད། དེ་ཚོ་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ག་རེ་ཟེར། ངས་ཉེ་ཆར་འདི་མཐོང་སོང་། སེམས་པ་ནང་ཏོག་ཙམ་ཅིག་ད་ནམ་རྒྱུན་ང་འདི་འདྲའི་ཐོག་ལ་དམིགས་བསལ་གྱི་རྒྱབ་ལྗོངས་ག་རེ་ཡིན་ན་བསམ་ཡ་ཅིག་འདི་གི་ཁོའི་ཞབས་བྲོ་འཁྲབ་ཡ་འདི་ཨ་ནི་ལག་པ་གནམ་ལ་བཀྱག་ས་འདི་བོད་པ་གི་ལུགས་སྲོལ་ཡིན་མིན་ཅིག་འདུག་ཨ། འདི་ཐོག་ལ་རང་ལྟ་ཡ་འགྲོ་དང་ཉན་འགྲོ་ར་ཟེར་ག་འདྲ་འགྲོ་རེད། ངས་མཐོང་སོང་། དེ་ད་ལྟ་གདུགས་དཀར་དགེ་ལགས་སྐད་ཆ་ཞིག་བཤད་འདུག་དེ་ནས་དུ་མ་ཡིན་རྒྱུ་ཕལ་ཆེར་དེ་ཕོ་གསར་ཞིག་སྐད་ཆ་བཤད་བྱས། དེ་ཕལ་ཆེར་བཙན་བྱོལ་ནང་གཞས་གཏོང་མཁན་ཞིག་ཡིན་བསམ་སོང་། སྒྱུ་རྩལ་བ་འདྲ་བོ་ཞིག་ཨ་ལས། ཁོ་ཕལ་ཆེར་གཞས་གཏོང་མཁན་ཞིག་དེ་འདྲ་ཞིག་ཡིན་བསམ་སོང་། ང་བསམ་སོང་། དེ་ད་གདུགས་དཀར་དགེ་ལགས་ལབ་དུས་ཙམ་པ་ལ་ང་གི་མཐོང་སྣང་ལ་ག་རེ་ལབ་ན། གདུགས་དཀར་དགེ་ལགས་ལབ་དུས་ཙམ་པ་ལ་དུས་སུ་མི་ཁོ་རང་དེ་དུས་སུ་སྒྱུ་རྩལ་གྱི་སེམས་ཁམས་ཡོད་རྒྱུ་ཞིག་ལ་ངོས་འཛིན་བྱེད་དགོས་རེད་ངའི་ངོས་ནས། ག་ལབ་ན་གདུགས་དཀར་ལབ་ན་ང་ཚོ་ད་སྒྱུ་རྩལ་གྱི་ཁོངས་སུ་གཏོགས་པ་རེད་བ། རེད་རེད། དེ་ཙམ་པ་ལ་དུས་སུ་སྒྱུ་རྩལ་གྱི་སེམས་ཁམས་ཡོད་རྒྱུ་མཚོན་དགོས། དེ་ཙམ་པ་སྒྱུ་རྩལ་ལབ་ཡོད་དུས་ཙམ་པ་ལ་འཛམ་བུ་གླིང་ཡོངས་ལ་རེད། ད་སྒྱུ་རྩལ་ལབ་དུས་ཙམ་པ་ལ། སྒྱུ་རྩལ་ལ་ཤོ་ཤོ་མཐའ་འདི་རེད་ལ། ཚད་གཞི་འདི་སྒྱུ་རྩལ་གྱི་ཚད་གཞི་ད་འདི་རེད། འདི་ནས་འགྲོ་ཆོག་གི་མ་རེད་ལ། ད་ཕར་དཔེ་ཁག་པོ་རེད། དེ་ཡིན་ན་ང་ཚོ་སྔོན་མ་ཡིན་ན་ང་ཚོ་བོད་དང་མཚུངས་པ་ནི་སྲོལ་རྒྱུན་སྙན་ངག་འབྲི་དགོས་རེད་བ། སྲོལ་རྒྱུན་སྙན་ངག་ཚིག་སྦྱོར་དཔེ་མཁྲེགས་པོ་དེ་འདྲ་འབྲི་དགོས་རེད། ཡིན་ནའང་དེ་གི་བར་སྐབས་གཅིག་ལ་དུས་ཚོད་གཅིག་ལ་དེ་ང་ཚོ་འབྲི་གི་རེད། འབྲི་ཐུབ་གི་རེད། ད་འབྲི་མཁན་གི་གང་ཟག་ཡོད་རེད། ཡིན་ནའང་དེ་ལས་བསྡད་གི་རེད་བས་ལབ་ན་དེ་བསྡད་གི་མ། དེ་འདྲའི་བསྡད་པ་ཡིན་ན་དེ་གི་སྒྱུ་རྩལ་དེ་གི་མུ་མཐུད་ནས་མིའི་རིགས་ཀྱི་འདོད་པ་སྐོང་ཐུབ་གི་མ་རེད། རེད་རེད་རེད། ཁོ་རང་དུས་ཚོད་འགྱུར་བ་འགྲོ་གི་རེད། མིའི་འགྱུར་བ་འགྲོ་གི་རེད། མིའི་གི་དགོས་མཁོ་མིའི་གི་འདོད་པ་འགྱུར་བ་འགྲོ་གི་རེད་བ། རེད་རེད་རེད། དེ་ཙམ་པ་ལ་ཁོ་འགྱུར་བ་འགྲོ་གི། དེ་ནས་ང་ཚོ་ག་རེ། རང་མོས་སྙན་ངག་འབྲི་དགོས་རེད། གསར་རྩོམ་འབྲི་དགོས་རེད། སྒྲུང་རྩོམ་འབྲི་དགོས་རེད། ལྷུག་རྩོམ་སྙན་ངག་འབྲི་དགོས་རེད། རྦད་དེ་རྩོམ་རིག་ཁོ་རང་དཔེ་མང་པོ། སྙན་ངག་མེ་ལོང་མ་ལ་རྦད་དེ་ཁོ་རང་སྙན་ངག་མེ་ལོང་མ་གི་སྒྲོམ་གཞི་དང་རྩ་བ་ཉིད་ནས་མ་འདྲ་བ་དེ་ནས་འབྲི་དགོས་རེད་བ། རེད་རེད་རེད། དེ་དུས་ཙམ་པ་ལ་ཁོ་མཐའ་ཡོད་མ་རེད། ང་ཚོ་དེ་རེད། དེ་ཙམ་པ་ལ་ཡང་ང་ཚོ་སྒྱུ་རྩལ་ལབ་དེ་མི་རིགས་ཀྱི་དབྱེ་མཚམས། དེ་ནི་སྒྱུ་རྩལ་གྱི་དབྱེ་མཚམས་འདི་ཡུ་རོབ་པའི་འདི་ཨ་མི་རི་ཀ་འདི་ཨེ་ཤི་ཡ་ཅིག་ཡོད་རེད་བ། དེ་ཁོ་རང་ངོས་འཛིན་བྱེད་ས་གི་རྣམ་པ་ད་ཅིག་ཡོད་རེད། ཡིན་ན་ཡང་གཅིག་གཅིག་ལ་ཤུགས་རྐྱེན་མ་ཐེབས་པ་ཅིག་མི་འདུག་ཨ། སྒྱུ་རྩལ་གྱི། དེང་སང་འཛམ་བུ་གླིང་གི་རོལ་མོ་ཡིན་ན་མང་ཆེ་བ་རོལ་མོ་གཅིག་དཀྲོལ་གོ། རོལ་མོ་འདྲ་བོ་འདྲ་བོ་དཀྲོལ་གོ་རེད། དེ་ནི་ད་མི་སོ་སོ་གི་སྒེར་གྱི་ཁྱད་ཆོས་སྒང་ནས་ངག་རིག་སྒྱུ་རྩལ་སྒང་ནས་ཁོ་རང་ཚོ་ཁྱད་ཆོས་དཔེ་དེ་ལག་ལག་རེད་བ། ད་ཁྱོད་དང་ང་གཉིས་ཀྱི་ཁྱད་སྟངས་ལག་རེད་བ། རེད་རེད་རེད། དེ་ཙམ་པ་ལ་དེ་ཚ་ཞིག་ངས་མཐོང་གི་མི་འདུག་སྡུག་གིར་སྒེར་ལ་དེ་ཚོ་སྐད་ཆ་དེ་བཤད་པ་དེ་དུས་ཡོད་རེད་བ། དེ་སུ་ང་ཚོའི་སྒྱུ་རྩལ་ཡར་རྒྱས་འགྲོ་གི་རེད། དེ་ནི་ལྷག་པར་དུ་བོད་ལ་བོད་དེ་གླུ་གར་གྱི་དཔེ་དེ་ཕ་ས་ཞུ་ཡིན་ལབ་དགོས་ཙམ་པ་ལ། ལུང་ཚན་ལུང་ཚན་དེ་འཚོ་བ་རོལ་སྟངས་ཀྱི་སྒོ་ནས་ས་ཆ་ཆེན་པོ་རེད། དེ་ནི་སྡེ་བ་དང་ལུང་ཚན་དེ་ཚོ་དཔེ་དེ་ཁོ་རང་ཡིན་དུས་ཡུན་རིང་པོ་ལ་སོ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 ་སྡེ་བ་རེ་ལ་དཔོན་པོ་དེ་འདྲའི་ཆགས་ཀྱི་ནས་སོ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 ་ད་རྒྱལ་ཕྲན་རྒྱལ་ཕྲན་གྱི་ནས་ཡུན་རིང་པོ་བསྡད་རེད་བ། ཡིན་ཙམ་པ་ལ་ཁོ་ཚོ་བྲོ་འཁྲབ་སྟངས་གཞས་འགུག་སྟངས་དཔེ་དེ་ལག་འདུག་བ། རེད་རེད་རེད། དཔེར་ན་དེ་རིང་ཁ་སང་ད་དར་སྲོལ་ཆེ་ཤོས་འགྲོ་ནག་ཆུ་ས་ཁུལ་གྱི་གཞས་ཞབས་བྲོ་འཁྲབ་ཡ་དེ་སྐོར་ལ་དར་སྲོལ་ཆེན་པོ་བོད་ཕྱི་ནང་གཉིས་ཆ་འགྲོ་གི་འདུག་བ། རེད་རེད། ཡིན་ན་ཡང་ང་ཚོ་གི་ཕར་ཉན་པ་ཙམ་གྱིས་ཡོད་རེད་བ། དོ་སྣང་ཡོང་མཁན་ཡིན་ན་ཉན་པ་ཙམ་གྱིས་འདི་དབྱངས་གི་འགྲོ་སྟངས་ཡིན་ན་འདྲ། དེ་ག་རེ་ན་འོ་ད་འདི་དབྱངས་འགུག་སྟངས་ཡིན་ན་འདྲ་ཅིག་ཡོད་རེད་བ། འོ་རེད། འདི་བྱང་ཐང་བྱང་ཐང་ཞག་གི་ཡོད་རེད་བ། དབྱངས་འགུག་སྟངས་དེ་གི་རྣམ་པ་ང་ཚོ་མིག་ལ་ཤར་ར་ཅིག་ཡོད་རེད་བ། དཔེར་ན་རྟ་འགྲོ་འགྲོ་བ་ཡིན་ན་བྱང་ཐང་གི་རྟ་དཔེ་ཆུང་ཆུང་འདུག་བ། དེ་ཙམ་པ་ལ་རྟ་གོམ་པ་སྤོ་དུས་ལྡི་ལྡི་འགྲོ་གི་འདུག་དབྱངས་འགུག་སྟངས་ནི་ད་ག་རང་དུས་ཀྱི་ནས་འགྲོ་སྟངས། འདི་བྱང་ཐང་གི་དབྱངས་འགུག་སྟངས་རེད་ཤག་འདི་འབྲོག་པ་གི་གཞས་བཏང་སྟངས་རེད་ཤག་འདི་འབའ་བ་གི་རོལ་སྒྲ་འཐེན་སྟངས་རེད་ཤག་ཅིག་ཡོད་རེད་བ། འདི་ཨ་མདོ་གི་ཞབས་བྲོ་འཁྲབ་སྟངས་རེད་ཤག་ལ་ཅིག་འདུག་བ། སོ་སོ་སོ་སོ། དེ་ཙམ་པ་ལུང་ཚན་སོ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 ་ལ་མ་འདྲ་བ་མ་འདྲ་བ་ཡོད་རེད། དེ་འདི་དེ་ཡོད་རེད་བ། ད་ཡང་ནང་མ་སྟོད་གཞས་ཡིན་ན་ནང་མ་སྟོད་གཞས་ཡིན་ན་ཡོད་རེད། ནང་མ་སྟོད་གཞས་ཡོད་རེད། ཡང་ནང་མ་སྟོད་གཞས་ཁོ་རང་ཁོ་རང་འཁྲབ་སྟངས་ཤིག་ཡོད་རེད་བ། ཨ་ནི་ལྷ་མོ་འཁྲབ་གི་འདུག་ལབ་ན་ལྷ་མོ་འོ་འདི་ལྷ་མོ་རེད་ཤག་ལ་ཞིག་ཡོད་རེད་བ། རེད་རེད་རེད། ཡིན་ན་ཡང་ང་ཚོ་གི་བོད་གི་ག་རེ་ལབ་དགོས་རེད་བ། ད་མི་མང་ཡིན་ན་རེད། ཚང་མ་གི་ནང་ལོགས་ལ་ང་ཚོ་གི་ཚད་གཞི་དེ་ནང་མ་སྟོད་གཞས་ཡིན་ད། ད་ལྟ་སྟོད་པ་གི་བྲོ་འཁྲབ་སྟངས་ཤིག་ཡོད་རེད་བ། དེ་ཡིན་ད་ལ་དེ་ད་ཡོང་ཐུབ་གི་མ་རེད། དེ་ཡོང་བས་ང་ཚོ་དབྱིངས་ཡོད་མ། སྤྱི་ཚོགས་ལ་དབྱིངས་ཡོད་མ། མི་ལ་དཔེར་ན་དབྱིངས་སླེབས་གི་མ་རེད། རེད་རེད། དེ་འགྲིག་གི་མ་ཡིན། དབྱིངས་སླེབས་ཡ་བར་དུ་སྒྱུ་རྩལ་ག་རེ་ཡིན་ན་དབྱིངས་སླེབས་ཡ་བར་དུ་སོ་སོ་གི་མི་སྒེར་རེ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 ་གི་དེ་སོ་སོ་ཚོགས་པ་དང་དེ་འདྲའི་གི་སྒྲིག་འཛུགས་མེད་པའི་སྒོ་ནས་མི་སྒེར་རེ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 ་དབྱིངས་འདྲ་བོ་ཅིག་བྱས་ནས་འགྲོ་བཞག་པ། དཔེར་ན་ང་ཡིན་ན་ང་སྙན་ངག་ཡག་པོ་འབྲི་ཤེས་གི་མེད། ང་སྙན་ངག་དགའ་བོ་ཡོད། ཡིན་ན་ང་ག་ལབ་ན་ང་ད་ལྟ་ཕྱི་རྒྱལ་ལ་བསྡད་ཡོད་རེད། ཕྱི་རྒྱལ་ལ་ད་བོད་པ་ཁ་ཤས་ཤིག་གིས་ངའི་སྙན་ངག་བཀླགས་ན་མ་གཏོགས་ང་ནམ་རྒྱུན་ལས་ཀ་བྱེད་ས་མི་མཉམ་དུ་འབྲེལ་བ་བྱེད་ས་ང་སྙན་ངག་འབྲི་ར་ཁོ་རང་ཡོད་མ། ཁོ་ཚོ་ངའི་སྐད་ཆ་གོ་མེད། རེད་རེད། ང་སོ་སོ་ང་རང་གི་སེམས་ཁམས་གི་ཅིག་ཡོད་རེད་བ། དགའ་སྐྱོ་ཆགས་སྡང་གི་ཚོར་བ་གི་རྒྱབ་ཕྱོགས་གི་ཅིག་ཡིན་ན་རེད། སོ་སོ་གི་ཅིག་ནམ་རྒྱུན་གི་འཚོ་བ་རོལ་སྟངས་ཤིག་ན་དེ་སྙན་ངག་གི་ནང་ནས་སྐད་ཆ་བཤད་དེ་དགའ་བོ་ཡོད་རེད། དེ་མི་གི་གོ་གི་ཡོད་ན་རེད། གོ་གི་མེད་ན་རེད། གང་དེ་ང་དེ་འབད་བརྩོན་བྱེད་གི་དེ་ངེད་གི་ང་རང་གི་དགའ་ཕྱོགས་བྱེད་ས་གི་ཅིག་ཡོད་རེད་བ། ར་ར་ར། འོ་དེ་འདྲའི་འདྲ་བོ་ང་ཚོ་བྲོ་འཁྲབ་སྟོན་ནས་གོ། ཁྱོད་དཔེར་ན་ནང་མ་སྟོད་གཞས་འཁྲབ་ཡ་དགའ་བོ་ཡོད་ན་ཡིན་ད་ཡིན་ཚེ་རང་ནོ་ནང་མ་སྟོད་གཞས་འཁྲབ་དེ་ཡག་པོ་ནང་མ་སྟོད་གཞས་རྩེར་ཐོན་པ་ཞིག་འཁྲབ་ན་འགྲིག་གོ་རེད་དེ། དེ་ཡང་ཁོ་རང་ཡར་རྒྱས་འགྲོ་ཡ་མང་པོ་འདུག་བ། རེད་རེད་རེད། སྔོན་མ་བར་སྐབས་གཅིག་ལ་ང་ཚོ་དེ་རེད་ད་མདོ་སྨད་སྐབས་ཆག་ལ་ཨ་མདོའི་སྒྲ་སྙན་གདངས་ལེན་དཔེ་མང་པོ་ཡོང་སོང་བ། ཡོང་རེད། ཡིན་ནང་ཉིན་ལོ་སྐབས་ག་ཚོད་གཅིག་ལ་ད་ང་ཚོ་གི་མན་ཐོ་ལི་དེ་ཕར་བཞག་བྱས་ནས་ད་ལྟ་མངའ་རིས་སྒྲ་སྙན་གཏོང་དགོས་རེད། སྒྲ་སྙན་གཏོང་དུས་ཙམ་པ་ལ་སྒྲ་སྙན་ཁོ་རང་དཀྲོལ་སྟངས་ད་སྔ་སུས་གི་མ་དཀྲོལ་གྱི་དོན་འགྲོ་གི་ང་ཚོ་གཞོན་སྐྱེས་དེ་ཚོ་གི་གདངས་ཐུབ་དགོས་རེད། དེང་སང་དེ་ཡང་གདངས་སྟངས་ཅིག་གདངས་སྟངས་གསར་པ་ཆགས་དགོས་རེད། བོད་ཀྱི་སྒྲ་སྙན་རེད་བས། ཡིན་ན་ཡང་གདངས་སྟངས་གསར་པ་ཆགས་དགོས། དེ་སྔོན་མ་ཡོད་མ་རེད། ད་སྔོན་མ་གདངས་སྟངས་གང་ཡིན་པ་དེ་སྒང་ལ་བཞག་དགོས་རེད་ལབ་ན་དེ་ཡིན་དགོས་མ་རེད། རེད་རེད། འོ་དེ། དེ་ཡང་རེད་ཤག་ང་དང་པོ་སེམས་པ་ནང་ལ་ག་རེ་འཁོར་སོང་ལབ་ན་ར། སྔོན་མ་ང་སློབ་གྲྭ་ལ་བསྡད་དུས་དཔེ་ཚོར་གི་ཡོད་ར། ང་ཚོ་གི་སློབ་གྲྭའི་གི་གཞས་ཞབས་བྲོ་འཁྲབ་ཡ་ཅིག་ཡོད་ར། གཞས་ཞབས་བྲོ་འཁྲབ་ཡ་དེ་ཚང་མ་དེ་ཟློས་གར་ཕ་གི་ནས་ཁོང་ཚོ་གི་ད་ཆོག་མཆན་འདྲ་བོ་ཞིག་འགྲིག་རེད་ལབ་འདྲ་བོ་ཞིག་གོ་དགོས་ས་ར། སློབ་གྲྭ་ རེད། ཡར་སྤྲད་ཕ་གི་ནང་ཁོང་ཚོ་ཤེས་དེ་ཡག་པོ་འདུག་འདྲི་ཞིག་ལ་ཡོད་ར། ཨ་ནི་ཁོང་ཚོ་ས་དེ་ཕ་གི་ཆགས་ཡོད་ད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཀྱི་སློབ་ཕྲུག་དེ་ཚོ་ད་ང་ཚོ་སུ་ཇཱ་འགྲོ་ཡིན་ན་སློབ་ཕྲུག་དེ་ཚོ་བོད་ནས་ག་ལ་འོ་རེད་ད་འཚོ་བ་སྐྱེལ་སྟངས་དེ་ཚོ་ཚང་མ་མང་པོ་ཅིག་ཧ་གོ་ནས་སླེབས་མྱོང་ར་མང་ཆེ་འགྲོ། ནི་སོ་སོ་ཡུལ་ལུང་པ་གཞས་འཁྲབ་པ་དེ་ཚོ་ཅིག་ཁ་ཆུང་ཆུང་དེ་འདྲའི་གི་གཞས་འཁྲབ་སྟངས་ཡིན་ནའི་རེད། གཞས་བཏང་སྟངས་ཡིན་ནའི་རེད། དེ་འདྲའི་ཧ་གོ་གོ་ར། དེ་འདྲའི་ཧ་གོ་མྱོང་དེ་ཁྱེར་སླེབས་དུས་ཙམ་པ་ཡང་ཁོང་ཚོ་གི་དེ་བོད་པའི་གི་གཞས་མ་རེད་ལབ་ནས་མར་བཞག་བཞག་ད། རེད་རེད། ངེད་ཀྱི་བསམ་ཚུལ་ལ་ཡང་ཅིག་ཟློས་གར་ལ་ད་ལྟ་ཟློས་གར་ཚོགས་པ་གི་ཁོ་རང་སྤྱི་བཏང་དེ་གི་ཁོང་ཚོ་གི་ཤེས་བྱ་ཡོད་ར་ཅིག་བོད་པའི་གི་དངོས་གནས་གི་བོད་པའི་བུ་ཆུང་ཡོངས་ཀྱི་ལུང་ཚན་གཞས་འཁྲབ་པ་ཆེ་ཆུང་གང་ཟག་གི་ཅིག་གཞས་འཁྲབ་སྟངས་ཡིན་ནའི་རེད། དུག་ལོག་གོན་སྟངས་ཡིན་ནའི་རེད། དེ་འདྲས་ཀྱི་མི་དེ་འདྲས་ཚང་མ་ཅིག་ཁོང་ཚོ་ཤེས་ཀྱི་ཡོད་ན་བསམ་ཡ་ཅག་རེད། ག་རེ་བྱས་ལབ་ན་ང་ཚོ་གཅིག་འདི་རེད་ར། གཅིག་གཞས་འཁྲབ་སྟངས་རེད། གཅིག་དུག་ལོག་གོན་སྟངས་རེད་ར། དུག་ལོག་གོན་སྟངས་ནམ་རྒྱུན་ག་རེ་ཡིན་ནའི་གསུམ་བཞི་ཅིག་མིན་ཞིག་ཡོད་མ་རེད། དུག་ལོག་གི་ག་ལབ་དགོས་ད། འཁྲབ་ཆས་འདྲ་ཅིག་ལབ་དགོས་ར། རེད། ཆོ་ག་འདྲ་ལབ་ཡིན་དུས་ཙམ་པ་ཆོ་ག་རེ་ལ་གཅིག་གཉིས་གསུམ་གཉིས་མང་ན་གསུམ་ཙམ་འགྲོ་ཡོད་ཀྱི་རེད་ར། འདི་འདྲས་རེད། ཅིག་དངོས་གནས་ང་ཚོ་ཡང་ཅིག་མར་འགྲོ་ཡོང་དུས་ཙམ་པ་ཞེ་པོ་ཡོད་ར་ཡ། རེད། དེ་ཡིན་དུས་ཙམ་པ་ནི་ད་ཞིབ་ཕྲའི་ཟློས་གར་རྒན་ལགས་འདི་གི་ཅིག་ཞིབ་ཞིབ་ག་ལབ་དགོས་རེད། ད་ཁོ་རང་གི་མི་ཚེ་ལོ་རྒྱུས་ཡིན་ནའི་རེད། སློབ་སྦྱོང་གི་གནས་ཚད་ཡིན་ནའི་རེད། འདི་འདྲའི་ཐོག་ལ་ད་ཞིབ་ངས་ཧ་གོ་མེད། ད་ཡིན་ནའི་ད་ང་རང་ཐེངས་མ་དང་པོ་བསམ་བློ་འདི་འཁོར་སོང་། ཨ་ནི་ད་ཟིན་གྱི་ད་མི་སོ་སོ་དེ་ཆུང་ཆུང་ཁྲོམ་པའི་ནང་གི་སྦལ་པ་འདྲ་བོ། ཟློས་གར་ཚོགས་པ་གི་འདི་གི་ག་ལབ་དགོས་རིག་གནས་དང་ཁོ་རང་ཚོ་གི་ཤེས་བྱ་འདི་གི་ཅིག་ཡོད་ར། རེད། གཅིག་པུ་ནས་འཛུལ་ནས་ད་དེ་འདྲའི་འགྲོ་ལ་དེ་འདྲའི་ར་འགྲོ་བསམ། རེད། སྤྱིར་བཏང་རེད། སྤྱིར་བཏང་གི་སོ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 ་གི་རིག་གནས་ཀྱི་ཁྱབ་ཁོངས་ཡིན་ད། དེ་འགྲོ་དེ་སོ་སོ་མི་སོ་སོ་ཡང་སྒེར་གྱི་ལྟ་བ་ལབ་ན་ལྟ་བ་མཁྲེགས་པོ་འཛིན་མཁན་གྱི་རིགས་ཤིག་འདུག་དེ་འདི་ག་དེ་སྐད་རེད་བསམ་གི་མི་འདུག་ངས་ཟློས་གར་རྒན་ལགས་དེ། སོ་སོ་གི་རིག་གནས་སོ་སོ་གི་རིག་གཞུང་སྔ་མ་གི་གདོད་མའི་སྐབས་ཀྱི་སོ་སོ་གི་རིག་གཞུང་གང་ཡིན་པ་དེ་གཅིག་པ་གཅིག་རྐྱང་གཙང་མ་ཉར་གི་ཡིན་ལབ་ཞིག་ཡོད་རེད་བ། དེ་ཕྱོགས་གཅིག་རིག་གནས་ང་ཚོ་སྡེ་ཚན་རིག་གནས་སྤྱིར་བཏང་གི་རིག་གནས་སྲུང་སྐྱོབ་བྱེད་ཡག་གི་ཕྱོགས་གཅིག་ད་ཡིན་ས་རེད། ཡིན་ས་རེད། ཡིན་ན་ཡང་དེ་ལས་བརྒལ་མི་ཆོག་ཚད་གཞིའི་སྒོ་ནས་དེ་ལས་ང་ཚོ་འཁྲབ་ན་བོད་པ་གི་གཞས་འཁྲབ་ན་དེ་ལས་བརྒལ་མི་ཆོག་ལབ་དེ་དེ་འགྲིག་གི་ཡོད་མ་རེད་བ། དེ་དཔེར་ན། གདོད་མའི་སྐབས་ཀྱི་རིག་གནས་དེ་ཁོ་རང་གི་གདོད་མའི་གི་མིའི་གི་ངོ་བོ་མཚོན་བྱ་གི་ངོ་བོ་ཞིག་ད་ཆགས་ཀྱི་འདུག་ཨ། རེད་རེད། དཔེར་ན་ང་ཚོ་འདི་ཨོ་སི་ཀྲོ་ལི་ཡ་ལ་ཨོ་སི་ཀྲོ་ལི་ཡ་གི་གདོད་མའི་མི་རིགས་ཡོད་རེད་བ། གདོད་མའི་མི་རིགས་ལ་ད་ལྟ་ཨོ་སི་ཀྲོ་ལི་ཡ་གི་གདོད་མའི་མི་རིགས་ཀྱི་ངོ་བོ་མཚོན་ཡ་ཞིག་ཡོད་རེད་བ། ངོ་བོ་མཚོན་ཡ་གི་ད་ཁོ་རང་གདོད་མའི་མི་རིགས་རེད་ལབ་ཡ་གི་ཅིག་ངོ་བོ་མཚོན་ང་ཚོ་ཁོ་རང་ཚོ་གི་ངོ་རྟགས་ཁོ་རང་ཚོ་གི་ལ་རྒྱ་ཅིག་ཡོད་རེད་བ། ངོས་འཛིན་བྱེད་ཡ་དེ་དེ་གཙོ་བོ་ང་ཚོ་ད་ཕྱི་ལོགས་ནས་འདུག་བྱས་ནས་ད་དེ་ཙམ་པ་རི་མོ་གཅིག་ཟེར་ད་དེ་ནས་རི་མོ་འབྲི་སྟངས་ད་ཁོ་ཚོ་འདི་ལབ་གོ་ད། Rock paint ལབ་གོ་ད། རྡོ་བརྩེགས་རི་མོ། ཨ་ནི་ཁབ་གཙག་རི་མོ་ཡང་ན་ཚག་བྲིས་ཡོད། ང་ཚོ་ཡི་གེ་གི་ཚག་ཡོད། ཚག་བྲིས་རི་མོ། ད་ཁོ་ཚོ་ point art ལབ་གོ་འདུག་ད་དེ་ག་འདྲ་ཅིག་བོད་ཡིག་ནང་བོད་སྐད་ནང་ག་འདྲ་སྦྱར་གོ་ནི་མི་ཤེས། དཔེར་ན་དེ་འདྲ་བོ་གཅིག་གིས་དེ་ནང་བཞིན་ཁོ་ཚོ་རོལ་མོ་གཅིག་པོ་རེད། ད་དེ་ཁོ་ཚོ་ངོ་བོ་རེད། ད་ཁོ་གདོད་མའི་མི་རིགས་ལབ་ན་ང་ཚོ་ཅིག་ཕྱི་ལོགས་ལ་སྟོན་ཡག་གི་ཆེད་དུ་ཅིག་སྟོན་དགོས་ཡོད་ན་ཁོ་ཚོ་མཚོན་བྱེད་ཅིག་དགོས་ཁོ་ན་རོལ་མོ་དེ་དང་རི་མོ་དེ་གཉིས་ཆ་སྟོན་ཡག་རེད་ད། དེ་ཡིན་ཙམ་པ་ལ་འདི་གི་གདོད་མའི་མི་རིགས་ཀྱི་དབང་ཐང་འགྲོ་གི་ཤོར་ཚར་རེད། ལོ་རྒྱུས་ཤོར་ཚར་རེད། ས་ཆ་ཤོར་ཚར་རེད། རང་བཙན་ཤོར་ཚར་རེད། ཚང་མ་ཤོར་ཚར་རེད། ཡིན་ན་ཡང་ད་ལྟ་གི་གཞུང་དེ་གི་གདོད་མའི་མི་རིགས་ཀྱི་རིག་གནས་ཀྱི་ཅིག་ག་རེ་ལབ་དགོས་རེད། ཁོ་རང་ཚོ་གི་ཅ་ལག་ཞིག་ད་ཁོ་ཚོ་ངོ་བོ་ཞིག་སྟོན་ཡག་གི་ཆེད་དུ་ཆབ་སྲིད་ཀྱི་དགོས་མཁོ་ནི་དེ་ཡང་ཆེད་དུ་ད་གཞུང་གི་མཛད་སྒོ་ཆེ་མ་ཆུང་གསུམ་ག་རེ་ནི་ཆོ་ག་ཕྱག་ལེན་འདྲ་བོ་ཞིག་ཆགས་ནས། ཨ་ནི་དེའི་དང་པོ་དེ་ལ་དཔེར་ན་ང་ཚོ་རྐང་རྩེད་སྤོ་ལོ་ཅིག་རྩེད་དགོས་འོ་ན་དང་པོ་གདོད་མའི་མི་རིགས་མི་ཞིག་ཡང་དུག་ལོག་ཚོ་ད་འདི་དུས་སུ་མ་ཞིག་གོན་མི་རྒྱུ་ཤིང་གི་དུག་ལོག་ཤིང་གི་ལོ་མ་དེ་འདྲ་གོན་ཡོད། དེ་འདྲ་ཡང་དེ་ནས་ད་ལྟ་གི་རོལ་མོ་དེ་ཅིག་དཀྲོལ། ཨ་ནི་ང་ཚོ་ནང་བཞིན་བསང་ཞིག་བཏང་ཡོད། དེ་ཞིག་བཏང་དེ་བྱས་ནས་དེ་ནི་འགྲོ་དེ་ག་ལ་ན་གདོད་མའི་མི་རིགས་མཚོན་བྱེད་འདི་གདོད་མའི་མི་རིགས་ཀྱི་ས་ཆ་ཡིན་ཟེར། དེ་མ་རེད། ཡང་དེ་ནི་དཔེ་དེ་དེའི་གི་རིག་གནས་དེ་དཔེ་དེ་ཅིག་ཁྱབ་ཆེ་དྲགས་ནས་ཡོད་ར། ང་ཚོ་བོད་ཀྱི་རིག་གནས་ཡིན་ན་བོད་ཀྱི་རིག་གནས་ཁ་ཤས་ཤིག་རོལ་མོ་ཁ་ཤས་ཤིག་དཔེ་དེ་ཁོ་རང་ས་ཁུལ་གཅིག་ལ་ཁྱབ་ན་དཔེ་དེ་ཐ་ན་ལུག་རྫི་ཟོག་རྫི་དཔེ་དེ་ཁོ་རང་རྟ་རྫི་ཚང་མ་གི་དེ་དང་དེ་དང་ཞིག་ལྟ་བུ་རེད་བ། རེད་རེད། དེ་ནང་བཞིན་གྱི་དམངས་ཁྲོད་རང་བཞིན་ཅན་མི་མང་རང་བཞིན་ཅན་གྱི་དེ་འདྲའི་ཞིག་ཤུགས་ཆེན་པོ་ཞེ་བོ་ཞིག་ཁྱབ་ནས་ཨ་མ་མ་གདོད་མའི་མི་རིགས་ཀྱི་རོལ་མོ་དང་སྒྱུ་རྩལ་དང་ཞེ་བོ་ཞིག་ཁྱབ་ཆ་ས་འགྲོ་དེ་ཡོད་མ་རེད། ད་ང་ཚོ་དགོས་མཁོ་ཆེད་དུ་ངོ་བོ་འགྲོ་དེ་བྱས་ནས་ང་ཚོ་ཆོ་ག་ཕྱག་ལེན་འགྲོ་བ་ཅིག་ང་ཚོ་སྔོན་མ་གི་རིག་གནས་འདི་རེད་ལ་ཅིག་འདུག་བྱས་ནས་ཉར་ད་སྟོན་ཡ་འདྲ་བོ་ཅིག་བྱས་ན། དེ་རིང་ཁ་སང་ང་ཚོ་དེ་བརྒྱུད་ལམ་གི་ངོ་གདོང་ལ་ཨོ་ད་ཁོ་ཚོ་འདི་རེད་བསམ་བསམ་ཞིག་ཡོད་རེད་བ། རེད་རེད་རེད། དེ་གི་ད་ལྟ་གི་མི་རིགས་དེ་གི་མི་རབས་འདི་གི་དགོས་མཁོ་དེ་བསྐང་ཐུབ་གི་ཡོད་མ་རེད་བ། རེད་རེད་རེད། དེ་ང་ཚོ་ནམ་རྒྱུན་གྱི་འཚོ་བ་གི་བྱེད་སྒོ་རྣམ་གཞག་གི་ནང་ལོགས་ལ་བོད་ཀྱི་གཞས་བཏང་ཡ། བོད་ཀྱི་ཞབས་བྲོ་འཁྲབ་ཡ། བོད་ཀྱི་སྐད་ཆ་བཤད་ཡ། བོད་སྐད་བཤད་ཡ། བོད་ཀྱི་སྙན་ངག་བཤད་ཡ། བོད་ཀྱི་སྒྱུ་རྩལ་ལ་སོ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 ་ལ་ད་མི་སོ་སོ་སོ་མ་འདྲ་མ་འདྲ་བ་སྒང་ནས་ང་ཚོ་བོད་ལ་རིག་གནས་ཀྱི་ཅིག་རྫོང་འགྲོ་གི་མཐུག་པོ་ནས་བརྩམས་པ་ལ་སོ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 ་དགའ་མོ་འདྲ་མ་འདྲ་འདུག་བ། རེད་རེད། ནས་འགྲོ་ན་འགྲིག་གོ་རེད་བ། རེད། འདི་རང་ན་འགྲོ་ལ་ཟེར་ང་ཚོ་གི་ད་ལྟ་གི་བོད་ཀྱི་སྤྱི་བཏང་བོད་ཀྱི་གནས་སྟངས་དེ་རང་ཉག་ཕྲ་བོ་རེད། དེ་ལས་ཡིན་ནའི་ཡང་ཅིག་གདོད་མའི་མི་རིགས་ཁ་ཤས་དང་རིག་གནས་ཁ་ཤས་ག་རེ་ཡིན་ནའི་རིག་གཞུང་ཁ་ཤས་དང་འདྲ་བ་མ་འདྲ་བའི་གི་ཉག་ཕྲ་བོ་དུ་མ་ར། ང་ཚོ་ད་ལྟ་འགྲེམས་སྟོན་ཁང་ལ་སླེབས་ཡག་གི་དུས་ཚོད་དེ་སླེབས་ཡོད་མ་ར། རེད་རེད། འགྲེམས་སྟོན་ཁང་ཡང་སླེབས་ཡག་གི་དུས་ཚོད་དེ་ཡིན་ན་ད་འགྲེམས་སྟོན་ཁང་ཡིན་ན་ད་ཅིག་སྔས་མ་གི་འཚོ་བ་སྐྱེལ་སྟངས་ད་ག་རང་རེད། ད་དེ་འགྱུར་བ་འགྲོ་ཡོད་མ་ར་ད། རེད། འཚོ་བ་སྐྱེལ་སྟངས་མི་ག་རེ་ཅིག་ཅིག་ང་ཚོ་ཚང་མ་བསྡད་ས་ལོགས་ཀ་འགྲོ་ཅིག་བཟོ། རེ་ཛར་ཝེ་ཤན་འགྲོ་ཅིག་བཟོ། དེ་ན་ལུགས་ནི་འགྲེམས་སྟོན་འགྲོ་ཆགས་ན་ད་དངོས་གནས་ཅིག་ད་སྔས་མ་གི་སྲོལ་རྒྱུན་དེ་ད་ག་རང་ཉར་ཚགས་བྱས་དེ་ལ་སེལ་ལས་མ་ཤོར་བ་བྱས་ཏེ་ཡང་ཁོ་རང་ད་འགྲེམས་སྟོན་རྣམ་པ་འགྲོ་ཅིག་ར། རེད་རེད། དེ་མེད་ན་ཅིག་ངས་པར་ཅིག་ནས་འདི་འདྲའི་བསམ་སོང་། ད་ང་ཚོ་བོད་པ་གི་སྒོར་གཞས་དེ་ད་འཛམ་གླིང་ག་ག་ས་ལ་འཁྲབ་ཡག་འགོ་བཙུགས་སོང་། འཁྲབ་ཡག་འགོ་བཙུགས་ཞེ་པོ་ཁྱབ་ཆེན་པོ་འགྲོ་སོང་། ཁྱབ་ཆེན་པོ་འགྲོ་དུས་ཙམ་པ་ནི་ཅིག་ཡང་འདི་གི་སྤྱིར་བཏང་རྒྱལ་སྤྱིའི་ཐོག་ལ་ཡར་སླེབས་ཐུབ་ཡག་གི་རིག་གཞུང་ཅིག་རེད། རྒྱལ་སྤྱིའི་ཐོག་ལ་ཤུགས་རྐྱེན་སྤྲད་ཐུབ་ཡག་གི་རིག་གཞུང་གི་ནི་ག་ལབ་དགོས་རེད། ཡན་ལག་འགྲོ་ཅིག་ལབ་དགོས་མ་རེད། ཆ་ཤས་འགྲོ་ཅིག་ཨ་ས་རེད་བསམ་བསམ་ཅིག་འགྲོ་ཅིག་ཆགས་སོང་། ད་ལྟ་ག་རེ་ཅིག་ལབ་ན་ང་ཚོ་དེང་སང་གི་ཅིག་ཧིབ་ཧོབ་འགྲོ་ཡིན་པ་ཡིན་ན་ད་སྔས་མ་ལོ་100་སྔོན་ལ་ར་མི་ཁ་ཤས་ཅིག་མི་བཏང་ཡོད་མ་ར་ད། རེད། དེ་བཏང་ན་དེང་རིགས་ཤིག་རེད་ལབ་ཡོད་ར། རེད་རེད། ད་དེ་དེང་སང་ཅིག་ཁྱབ་ཡོང་དུས་ཙམ་པ་ད་སྔས་མ་ལོ་200་100་སྔོན་དུ་བ་ད་ནི་མི་ནག་པོ་ཁ་ཤས་ཅིག་གིས་བཏང་བསྡད་ཡོད་རེད། དེ་བཏང་དུས་ཙམ་པ་མི་གཞན་དག་ཚོ་ཚང་མ་གིས་ཨ་དེ་དེང་རིགས་ཤིག་རེད། དེང་རིགས་བཏང་སྟངས་ལབ་གི་གནས་སྟངས་དེ་ནས་ཅིག་ཡོད་རེད། དེང་སང་ཡིན་ན་རྦད་དེ་ད་འཛམ་གླིང་གང་ཚ་གི་ད་སོ་སོ་གི་དེ་ལ་དེ་དང་འདྲ་བའི་གི་དེ་གི་གཞས་བཏང་སྟངས་དེ་ལ་འདྲ་བའི་གཞས་རྐྱང་རྐྱང་བཟོ་ལེ་ཡོད་ད། དེ་རེད་དེ་རེད་དེ་རེད། འདི་བྱེད་དུས་ཙམ་པ་ཁྱབ་ཡག་དེ་ཡང་དེ་འདྲའི་འགྲོ་ཅིག་ཏིས་འགྱུར་བ་འགྲོ་འགྲོ་ནི་མི་གི་ས་ཕྱོགས་ག་རེ་ཡིན་ན་མི་གི་ག་ལ་སོ་སོ་གི་དགོས་མཁོ་དང་མཐུན་པའི་གི་ཏིས་ཕ་ཆུང་ཏིས་ཡར་ཚུར་ཆུང་ཏིས་ཡར་འདི་འདྲ་བྱེད་ཐུབ་ན་ཡར་འགྲོ་ཐུབ་ར། རེད་རེད་རེད། ངའི་བསམ་ཚུལ་འདི་འདྲའི་འགྲོ་ཞིག་བྱུང་། རེད་རེད་རེད། ངོ་མ་དེ་སྤྱིར་བཏང་ནང་མ་ལྟོས་གཞས་ང་ཚོ་ལ་དབུས་གཙང་ལ་གཞས་འཁྲབ་སྟངས་མང་པོ་འདུག་ཨ། དེ་འདི་དེ་ཚོ་དངོས་གནས་ལག་པ་ཡར་མཐོན་པོ་ལ་བཀྱག་ཆོག་གི་མ་རེད་ལ། དེ་ཚོ་ལ་རྒྱབ་ལྗོངས་ཡོད་ས་རེད། རིག་གནས་ཀྱི་རྒྱབ་ལྗོངས་ཡོད་ས་རེད། དཔེར་ན་མི་ཆེན་པོ་གི་མདུན་ན་སེང་གེ་འཁྲབ་ཡ་ལ་སོགས་པ་སྒང་ནས་ནི་མགོ་ཡར་ཞུ་ཞུ་ཡར་བཀྱག་མི་ཆོག་ཁས་ཞབས་ཀྱི་རྣམ་པ་སྒང་ནས་དེ་འདྲའི་འཁྲབ་དགོས་ཡ་དང་དེ་འདྲའི་ཡིན་ས་རེད་མ་གཏོགས། བོད་མི་རིགས་དེ་ཞི་བ་རེད་ལ་ཞིག་འདུག་ཞི་བ་བྱམས་སྙིང་རྗེ་ཅན་གྱི་མི་རིགས། དེ་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་བྲོ་གི་ནང་ལོགས་ལ་སྒྲིག་གཞི་ཅིག་མ་དཔེ་མཁྲེགས་པོ་དེ་འདྲའི་རྦད་དེ་ཁོ་རང་རྐང་པ་ལག་པ་དེ་ཚོ་ཤུགས་ཆེན་པོ་དྲག་ཞི་བ་དང་དྲག་པོ་གཉིས་ཆ་གི་ནང་ནས་དྲག་པོ་གི་ཅིག་རྣམ་པ་དེ་ཤུགས་ཆེ་ཡ་ཞིག་ཡོད་པ་དེ་ཁ་སང་དགེ་ལགས་ཀྱི་བསམ་ཚུལ་དེ་ནང་ན་དེ་སླེབས་འདུག་དེ་ད་དངོས་གནས་ངས་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གི་མི་འདུག། འདི་ཡང་ཅིག་བྱེ་བྲག་པ་ཅིག་རེད་མི་ཤེས་གི། བོད་པ་གི་གང་ཟག་རེད་ལབ་ན་འགྲིག་གི་རེད། ང་འགྲིག་གི་རེད་བསམ་གི་མི་འདུག། རེད་མ་རེད་དེ། སྤྱིར་བཏང་ཡང་སྡེ་ཚན་དཔེར་ན་སྡེ་ཚན་སྡེ་ཚན་རེ་རེ་གི་ནང་ལོགས་ལ་བྲོ་ཞི་བ་བྱས་ནས་འཁྲབ་དགོས་ཡ་ཡོད་ཀྱི་རེད། དྲག་པོ་བྱས་ནས་འཁྲབ་དགོས་ཡ་ཡོད་ཀྱི་རེད། ར། འཆམ་འདྲ་བོ་འདི་ཚོ་ཡིན་ན་བྲོ་གི་རིགས་འདྲ་བོ་ཆགས་ཀྱི་ར། རེད། འཆམ་མང་པོ་བྱས་ན་ཁོ་ཚོ་དྲག་པོ་འགྲོ་མ་རེད། ཞི་དྲག་གཉིས་ཆ་ཡོད་རེད། ཞི་དྲག་གཉིས་ཀ་ཡོད་ར། ད་འཆམ་མང་པོ་བྱས་ཞི་དྲག་གཉིས་ཀ་ཡོད་དུས་ཙམ་པ་ནི། འཆམ་འདི་ཚོ་ལག་པ་བརྐྱངས་ཡོད་ར། ཨ་མ་ཡོད་ད་ཡོད། འཆམ་དེ་ཚོ་ནང་འཆམ་འདྲ་མ་འདྲ་ཡོད་ར། ཁ་ཤས་ནང་ལ་མི་བསད་དགོས་ཡ་གཏུབ་དགོས་ཡ་དེ་འདྲ་ཡོད་ར། དེ་དེ་རིང་ཁ་སང་དགོན་པ་མང་པོ་ཞིག་གི་གླིང་གེ་སར་གི་སྒྲུང་མང་པོ་འཁྲབ་དགོས་དེ་ནང་ལ་བདུད་མང་པོ་ཆབ་ལ་ཕབ་བྱས་ནས་དཔེ་དང་མི་ཤི་རྟ་འགྱུར་གི་རྐྱང་རྐྱང་གི་དེ་འདྲའི་རྐྱང་རྐྱང་འཁྲབ་ཡ་ཡོད་ར་བ། ད་ག་རེ་ལབ་ལབ་གི་ད་དེ་གར་བྱེད་དུ་ལབ་ལབ་དགོས་ན་ར་གླིང་གེ་སར་འཁྲབ་གི་ར་ཁྲི་ས་མ་དེ་འདྲ་བྱེད་ཀྱི་ཡོད་རེད། འོ་དེ་རེད། དེ་རེད། རེད་ཡ། འདི་ད་དངོས་གནས་ནང་མ་དོ་ཤེས་ནང་ལོགས་ད་ཅིག་ནང་མ་དོ་ཤེས་ཡིན་ན་ག་རེ་ད་ངས་ཅི་དང་ཤེས་གི་མ་རེད། ད་ཡིན་ན་རིག་གནས་ཀྱི་ཁོ་རང་གི་བཤད་ཡ་རིག་གནས་ཁྱབ་ཁོངས་ག་རེ་ཡིན་ན་འདི་ནང་ལ་ནི་ལག་པ་བརྐྱངས་ཏེ་ཡག་པོ་མ་རེད་ལ་ནི་ད་དངོས་གནས་ད་ཁས་ལེན་ཐུབ་ཡ་འགྲོ་ར། ཡིན་ནའི་བོད་པ་གི་ཁྱོན་ཡོངས་ཀྱི་འདི་འདྲའི་གི་གཞས་འཁྲབ་སྟངས་དང་བྲོ་འཁྲབ་བྲོ་འཆམ་བྱེད་སྟངས་ཀྱི་ནང་ལོགས་ལ་ལག་པ་བརྐྱངས་ཡོད་མ་རེད་ལབ་ན། ང་ཚོ་ནི། ད་ང་ཚོ་དེས་ས་ཆ་དང་ས་བབ་དང་མི་གི་འཚོ་བ་གི་ནང་ལོགས་ལ་གོམས་སྲོལ་གི་ནང་ལོགས་ལ་དེ་ད་བྲོ་ཁོ་རང་ཡང་རིག་གནས་ག་རེ་ཡིན་ན་དེ་ཡང་ལྗོངས་ས་ཁོངས་ས་རྒྱ་ཆེ་བ་ནི་རིག་གནས་དེ་ཡང་ཡང་སྟངས་ཁོ་རང་རྒྱ་ཆེ་ཡ་འདུག་བ། རེད་རེད་རེད། ང་ཚོ་སྤྱིར་ན་ཞིང་འབྲོག་གི་འབྲོག་པ་དེ་འདྲའི་དཔེ་སྤང་ཆེན་པོ་ཐང་ཆེན་པོ་དེ་འདྲའི་ནས་འཚར་ལོངས་བྱུང་རྒྱུ་ཡིན་ན། གཞས་ཞབས་བྲོ་ལ་སོགས་པ་ཁང་པ་ཆུང་ཆུང་ནང་འགྲོ་ནས་འཁྲབ་གི་ཡོད་མ་རེད་བ། ར་ར་ར། སྤང་སྒང་ལ་འཛོམས་བྱས་ནས་བོད་ཀྱི་གླིང་ག་བཏང་སྟངས་ཁོ་རང་དཔེ་དེ་ཁོ་རང་སྤང་ཆེན་པོ་དེ་འདྲའི་སྒང་ལ་འཛོམས་བྱས་ནས་སྒར་བཏབ་བྱས་ནས་དེ་འདྲའི་བྱས་ནས་འཚོ་བ་རོལ་ནས་དེ་འདྲའི་བྱས་ནས་གླིང་ག་བཏང་ནས་ཡིན་དགོས་རེད་བ། དེ་ཙམ་པ་ལ་ང་ཚོ་ཁམས་དང་ཨ་མདོ་གི་གཞས་མང་ཆེ་བ་ཞིག་ལ་དུག་ལོག་ལ་སོགས་པ་འཁྲབ་ཆས་ལ་སོགས་པ་དཔེ་འཕུར་སྟངས་ལ་སོགས་པ་དཔེ་དེ་ཧ་ལས་པ་རིང་པོ་དེ་འདྲའི་གོན་དགོས་ཡ་འདུག་བ། ཡང་སྟངས་རེད་འདུག་མ་འདུག་འཕུར་སྟངས་དེ་འདྲའི་ལག་པ་གི་རིང་དང་ལག་པ་ལས་ཐང་ང་ཡོད་རྒྱུ་དེ་འདྲའི་གོན་གྱི་ནས་བྲོ་འཁྲབ་ཡ་དེ་མི་འདུག་བ། ཉུང་ཉུང་རེད་འདུག་བ། རེད་རེད། ཡང་དབུས་གཙང་གི་ས་ཆ་དང་ཡང་མངའ་རིས་དང་ས་ཆ་གཞན་པ་འདི་ན་ཡང་ཁོ་རང་ཚོ་ཡང་དེ་ལ་དཔག་པའི་ཡང་རིག་གནས་ཡང་སྟངས་སོ་སོ་གི་དེའི་སྐབས་འཚོ་བ་རོལ་སྟངས་སྒང་ནས་ཡང་ཨ་ཞིག་འདུག་བ་མ་གཏོགས་ཡང་ཁམས་དང་ཨ་མདོ་བ་ཡིན་ན་ཡང་འཕུར་སྟངས་རིང་པོ་ལ་སོགས་པ་བྱས་ནས་བྲོ་འཁྲབ་ཡ། འཁྲབ་ཆས་ལ་སོགས་པ་འཁྲབ་ཆས་ཀྱི་རྒྱ་ཆེ་ཆུང་འདྲ་བོ་ཁྱོན་ནས་འདྲ་གི་མི་འདུག་བ། དེ་རེད། རེད། འོ་ན་རེད། སྤང་སྒང་ལ་འགྲོ་ནས་བྲོ་འཁྲབ་ཡ་དང་ཁང་པ་ནང་ལ་འགྲོ་ནས་བྲོ་འཁྲབ་ཡ་གཉིས་ཆ་གཅིག་པ་འཁྲབ་པ་ཡིན་ན་དེ་ཏག་ཏག་བསྡད་གི་མ་རེད་བ། ར་ར། འོ་ན་ད་ཡང་ས་ཆ་ཁ་ཤས་ལ་མེ་དཔུང་སྐོར་བྲོ། རྒྱལ་རོང་ཚོ་ན་སྔོན་མ་མེ་དཔུང་སྐོར་བྲོ་ལ་འཁྲབ་ཡ་འདུག་དེ་འདྲ་ཡིན་ཙམ་པ་མེ་བཏབ་བྱས་ནས་མེའི་སྐོར་ལ་སྐོར་ར་བྱས་ནས་བྲོ་འཁྲབ་ཡ་དེ་འདུག་བ། དེ་སོ་དཔེ་ཤུགས་ཆེན་པོ་བྲོ་དཔེ་ཤུགས་ཆེན་པོ་དེ་འདྲ་བྱས་ནས་རེད་འདུག་བ། མི་མང་ཚང་མ་མཉམ་ཞུགས་ཡ། ད་ནི་མི་ཁ་ཤས་ཤིག་གི་སྔོན་ལ་ཡ་སྔོན་ལ་འགྲོ་བྱས་ནས་ད་ནི་མཆོད་པ་ཕུལ་ཡ་དང་སྐུ་ཞབས་སྟོན་ཡ་དང་དེ་འདྲའི་ཙམ་མ་ཡིན་པར་བ། དེ་ནི་མི་མང་རང་བཞིན་དམངས་ཁྲོད་རང་བཞིན་མི་ཚང་མ་ནི་ཧ་ཧ་ཧོ་ཧོ་བྱས་ནས་ང་ཚོ་འཛོམས་ཐུབ་ཡ་དེ་གི་ཚང་མ་གི་ལོངས་སྤྱོད་བྱེད་ཐུབ་ཡ་གི་རིག་གནས་དེ་འདྲ་འདུག་བ། རེད་རེད་རེད། དེ་མ་གཏོགས་ཡང་ཁ་ཤས་ཤིག་ད་ཡང་རིག་གནས་ཁོ་རང་ངོ་ན་གོམས་སྲོལ་ཞིག་ཡང་དེ་ནི་གནས་བབ་སྐོར་ལ་ཡང་གཅིག་འདུག་བ། དཔེར་ན་ང་ཚོ་བོད་ཀྱི་དཔོན་པོ་དེ་ཚོ་སྔོན་ལ་འགྲོ་ནས་བྲོ་འཁྲབ་དགོས་ཡ་དེ་ཁོ་རང་གཅིག་རིགས་གཅིག་རེད་འདུག་བ། སྡེ་ཚན་གཅིག་རེད་རེད་རེད། ཨ་ནི་དཔེར་ན་རྒྱ་ནག་ཡིན་ན་རྒྱ་ནག་གི་དཔོན་པོ་དེ་ཚོ་སླེབས་དུས་ཙམ་པ་ལ་དཔོན་པོ་དེ་ཚོ་རང་གི་ཆེད་དུ་ཚང་ངེས་འདི་ན་འགྲོ་ནས་བྲོ་འཁྲབ་ཡ་དང་མི་མང་རང་བཞིན་ཅན་གྱི་བྲོ་འཁྲབ་ཡ་གཉིས་ཆ་རྦད་དེ་ལྷག་ག་རེད་བ། ར་ར་ར། དེ་རེད། དཔེར་ན་ཉེ་ཆར་ང་ཚོ་འདི་ཕྱི་ད་བོད་ནང་གི་ད་ལྟ་འདི་འབྲི་རུ་ལ་ཁོ་ཚོ་འདི་རྫོང་སྟོན་གཅིག་འདུག་རྫོང་སྟོན་གྱི་དེ་ལྟ་ཡིན་པ་དེ་ད་ག་རེ་ལབ་ན་དེ་རྒྱ་ནག་གི་བཀོད་སྒྲིག་བྱེད་འོ་རེད། རྒྱ་ནག་གི་ཆབ་སྲིད་དང་དྲིལ་བསྒྲགས་དང་དེ་འདྲའི་མང་པོ་ཞིག་གི་ཆེད་དུ་བྱེད་འོ་རེད་བ། དེ་ཙམ་པ་ལ་ང་ཚོ་གི་བོད་གི་དམངས་གླུ་མང་ཆེ་བ་ཞིག་གི་ནང་ལོགས་ལ་ག་རེ་ཡོད་ལབ་ན། བོད་ཀྱི་ས་ཆ་རི་ཆུ་ནགས་གསུམ་ད་ཅིག་ཡོད་རེད་བ། དེ་འདྲའི་རྐྱང་རྐྱང་ལ་བསྟོད་པ་དང་སོ་སོ་དེ་འདྲའི་རེད་མ་གཏོགས། གུང་ཁྲན་ཏང་ཡེ་མའོ་ཀྲུའུ་ཞི་ཟེར་དེ་འདྲའི་ང་ཚོ་དམངས་གླུའི་ནང་ཁོ་རང་འགུག་ཡ་གི་དེ་འདྲའི་ཡོད་མ་རེད་བ། རེད་རེད་རེད། ད་དམངས་གླུ་ཚུན་ཆད་ཀྱི་ནང་ལོགས་ལ་ད་རྒྱ་ནག་ལ་བསྟོད་པ་གུང་ཁྲན་ཏང་ལ་བསྟོད་པ་དེ་འདྲའི་མ་ལུགས་ཀྱི་ནས་བཏང་གོ་ར། ད་དེ་དངོས་གནས་དེ་རིག་གནས་ལ་བཙན་འཛུལ་བྱས་དེ་ཤུགས་རྐྱེན་དཔེ་ངན་པ་རེད་དེ། དེ་དངོས་གནས་ག་རེ་ལབ་ན་མི་རིགས་གཞན་པ་ང་ཚོ་གི་དགྲ་དེ་རྒྱ་ནག་རེད་བ། དེ་ཙམ་པ་ལ་ཁོ་ཚོ་ངོས་དེ་ཙམ་པ་ལ་ང་ཚོ་བོད་མི་རིགས་དང་གླུ་གར་གཉིས་ཆ་དེ་དཔེ་དེ་འབྲེལ་བོ་ཡོད་པ་ཞིག་ཐག་ཉེ་བོ་ཧང་སང་ཐག་ཉེ་བོ་ཡོད་པ་མི་ཐག་མང་པོ་བརྒྱུད་ནས་ཡིན་དགོས་པ་མཐོང་གོ་རེད། དེ་མཐོང་གོ་ཙམ་པ་དེའི་ངག་རིག་གི་ནང་ལོགས་ལ་དཔེར་ན་གུང་ཁྲན་ཏང་ལ་བསྟོད་པ་མང་པོ་བཞག་དགོས་ཡ། རྒྱ་ནག་ལ་བསྟོད་པ་མང་པོ་བཞག་དགོས། དཔེར་ན་ལོ་རྒྱུས་དང་འབྲེལ་བའི་དེ་འདྲའི་གི་སྒྱུ་རྩལ་གི་ནང་ལོགས་ལ་མ་ར་ཡོང་དགོས་ན་སྒྱུ་རྩལ་ལ་དེ་ཡུན་རིང་པོ་བསྡད་གི་ཡུན་རིང་ཤོས་བསྡད་མཁན་གི་ཅ་ལག་ཞིག་རེད་འདུག་བ། འཛམ་བུ་གླིང་སྒང་། རེད་རེད། དེ་ཙམ་པ་ལ་དེ་ཚོ་དངོས་གནས་ནང་གི་རེད་བསམ་གི་འདུག་དཔེར་སྔ་མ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 ་ཞིག་ལ་ཡང་དེ་འདྲ་དཔེར་ན་རྒྱ་རིགས་དང་བོད་རིགས་ཕ་མ་གཅིག་གི་ཕྲུ་གུ་ལ་ཞིག་ཡོད་ཨ། ར་དངོས་གནས་དེ། དེ་ཚོ་བོད་གཞས་ནང་ལ་གཏོང་དགོས་རེད། རྒྱ་གཞས་ནང་ལ་གཏོང་དགོས། དེ་རྣམ་པ་རྣམ་བཞི་དཔེར་ན་དངོས་གནས་ཀྱི་རྒྱ་མི་མང་གི་ནང་ལོགས་ལ་ཡིན་ན་ད་གནས་བབ་མང་པོ་ཞིག་སྒང་ནས་ལོ་རྒྱུས་དང་དེ་འདྲའི་མང་པོ་མི་ཤེས་མཁན་མང་པོ་ཡོད། ད་གཞས་དེ་འདྲའི་གི་ཤུགས་རྐྱེན་གི་སྒང་ནས་རྒྱ་དང་བོད་གཉིས་ཆ་དངོས་གནས་ད་མི་རིགས་གཅིག་ཕ་མ་གཅིག་གི་ཕྲུ་གུ་ཡིན་ས་རེད་བསམ་གི་འདི་འདྲའི་གི་བསམ་བློ་དངོས་གནས་ཡོང་གི་མང་པོ་ཡོད་རེད་པ། དེ་ག་ལ་འདི་གི་ཤུགས་རྐྱེན་དེ་ནས་ཡིན་དགོས། དཔེར་ན། དོན་ག་རེ་བྱས་ནས་ལབ་ན་ད་གཞས་འདི་འདྲའི་གི་ནང་ལོགས་ལ་རྒྱ་རིགས་དང་བོད་རིགས་ཕ་མ་གཅིག་གི་ཕྲུ་གུ་ལབ་གི་འདུག་ཨ་ཙི་གོ་རེད་མོ། གཞན་དག་ད་ང་ཚོ་རང་གི་སྤྱི་ཚོགས་ནང་ལ་ཅིག་ནང་ཁུལ་ལ་འཁྲུག་ཆ་དོད་པོ་ཆགས་ཀྱི་རྒྱུ་རྐྱེན་གཙོ་བོ་ཅིག་ག་རེ་ལ་ཐུག་གི་རེད་བསམ་གི་འདུག་ཇོ་བོ་རིན་པོ་ད་དེ་ཚོ་སྐྱ་བཟང་པོ་རེད་འདུག་ད། ར། སྐྱ་བཟང་པོ་རེད་ད། དེ་ནི། ང་ཚོ་མི་ལ་དེ་མང་ཆེ་བ་ཞིག་དེ་ག་རེ་ལབ་ན་རང་གི་ཚོར་བ་དང་དཔེ་ཚོར་བ་ལ་གི་དགའ་བོ་བྱེད་མཁན་གི་རིགས་རེད་བ། མི་རིགས། རང་གི་ཚོར་བ་ལ་དགའ་བོ་ཡིན་མཁན་དེ་ནི་རང་ལ་ཡ་དེ་ལ་དཔེ་རྩ་ཆེན་པོ་འཛིན་མཁན་ད་མྱི་སེ་ན་རེད་བ། འདི་རེད། ཡིན་ཙམ་པ་ལ་ང་ཚོ་མི་མང་ནང་ལོགས་ལ་དཔེར་ན་ཆབ་སྲིད་པ་དེ་ཚོ་མི་མང་ནང་ལོགས་ལ་ཅིག་ཞུ་བོ་ཆོལ་ཁ་ཞུ་བོ་འཁྲུག་ད་ཡག་གི་གནས་བབ་ཞིག་བསྟན་པ་ཡིན་ན་མང་ཚོགས་དེ་རང་བཞིན་འཁྲུག་འགྲོ་གི་འདུག་དཔེར་ན་ཆོལ་ཁ་གཅིག་གིས་ཆོལ་ཁ་གཅིག་ག་ཞུ་བོ་སྡུག་པོ་བཏང་བསྡད་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་དང་ཡང་གཅིག་གིས་གཅིག་ལ་ཞུ་བོ་ཞིག་རྒྱག་རྒྱག་བྱེད་བསྡད་ཡོད་ས་རེད་བསམ་བསམ་འདྲ་བོ་བྱས་པ་ཡིན་ན་དེ་གི་རྒྱབ་ལྗོངས་ལ་ཅིག་ཡོང་མཁན་གི་མི་མང་ཞིག་ཡོད་རེད་བ། དེ་གི་དབྱེ་ཞིབ་བྱེད་མ་ཐུབ་པ་ཅིག་གནས་སྟངས་མང་པོ་ཅིག་སྒང་ལ་བསམ་བློ་གི་དེ་འགྲོ་མ་ཐུབ་པ་ཅིག་ནི་ ཁ་ཐུག་གི་ངོ་གདོང་ནས་ལྟ་དུས་ཙམ་པ་ལ་ཡིན་ད་འདི་དངོས་གནས་ང་ཚོ་སྡུག་པོ་བྱེད་དགོས་ས་རེད་བསམ་བསམ་འདྲ་བོ་ཞིག་གི་སྒང་ནས་སྤྱི་ཚོགས་དེ་ཟང་ཟིང་ཆགས་དེ་ང་དུས་ཅི་ནས་ཆགས་དགོས་ས་རེད་བསམ་གི་འདུག་དེ་རེད། དེ་ནི་འདི་ཟང་ཟིང་ཆགས་ཡ་ལ་རྒྱུ་རྐྱེན་ད་མང་པོ་ཡོད་ས་རེད། ང་ཚོ་འདི་ལྟ་ཙམ་པ་ལ་ང་ཚོ་ནང་ནས་ཤུགས་ཤུགས་ཞིག་དཀྲུག་བསྡད་གི་འདུག་བསམ་བསམ་དང་འཁྲུག་བསྡད་གི་འདུག་བསམ་བསམ་ཞིག་ཡོད་རེད་དེ། ཡིན་ན་ཡང་ག་རེ་ལབ་ན་རྒྱ་ནག་གི་ལས་ཀ་བྱེད་སྟངས་དེ་ད་འཇམ་པོ་གི་སྲིད་ཇུས་ཤིག་ཡིན་དགོས་རེད། དེ་ནས་རྩུབ་པོ་གི་སྲིད་ཇུས་ཤིག་ཡིན་དགོས། འཇམ་རྩུབ་གཉིས་ཆ་གི་སྲིད་ཇུས་ཤིག་ཡིན་དགོས་རེད་བ། རེད་རེད། དེ་ནས་ང་ཚོ་མཐོང་ཡག་གི་སྲིད་ཇུས་མི་མཐོང་ཡག་གི་སྲིད་ཇུས་དེ་འདྲ་ཞིག་ཡིན་དགོས་ཙམ་པ་ལ་འདིའི་ནང་ལོགས་ལ་ཕྱི་ནང་ཚང་མ་གི་ཤུགས་རྐྱེན་དཔེ་ངན་པ་ཡོད་རེད་བསམ་གི་འདུག་དཔེར་ན་ང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོ་ཡག་པོ་བྱས་ནས་ང་ཚོ་བརྒྱུད་ལམ་ཁག་ཡག་པོ་བྱས་ནས་བལྟ་བ་ཡིན་ན་མི་སྐོར་ཞིག་བཙན་བྱོལ་གྱི་རྙོག་དྲ་ཆེ་མ་ཆུང་གསུམ་ག་རེ་ན་ཚང་མ་ལ་དཔེ་དགའ་གི་འདུག་ཚང་མ་གི་ནང་ལོགས་ལ་ཀ་དང་འདི་ཀ་གི་སྡེ་ཚན་རེད། འདི་ཨ་གི་སྡེ་ཚན་རེད། འདི་ཁ་གི་སྡེ་ཚན་རེད་ཟེར་གནད་དོན་ཚང་མ་སྡེ་ཚན་ལ་དགར་ཐུབ་མཁན་གྱི་གང་ཟག་མང་པོ་ཞིག་འདུག་དུས་རྒྱུན་དུ་མ་བཏོན་བསྡད་མཁན་ཞིག་འདུག་འདི་ཚོ་རྒྱབ་ལྗོངས་དེ་དེས་གནང་གི་ཡོད་རེད་བསམ་གི་འདུག་རེད་རེད། ཡིན་ན་རིགས་གཅིག་ཁྱོད་ཡིན་ན་ཆོག་རེད། དཔེར་ན་རིགས་གཅིག་ཡིན་ན་ཆོག་དཔེར་ན་ཁྱོད་ཀྱི་སང་ཁ་སང་སྡུག་གུར་གི་ལགས་ཀྱི་སྒྱུ་རྩལ་སྐོར་ལ་བཤད་དུས་ཙམ་པ་ལ་ཁྱོད་སྒྱུ་རྩལ་ལ་དགའ་མོས་བྱེད་མཁན་དེ་ལ་འབྲེལ་བ་ཡོད་ཀྱི་མི་ཞིག་ཡིན་ན་ཁྱོད་དེ་ལ་དེས་བསམ་ཚུལ་ཡོད་ཆོག་གི་རེད་བ། སང་ཉིན་ཡང་བསྐྱར་མི་གཞན་པ་ཞིག་གིས་ཡང་གཞན་པ་ཞིག་སྐོར་ལ་བཤད་པ་ན་ཁྱོད་ཡང་དེའི་སྒང་ལ་དེ་ག་ནང་བཞིན་གྱི་བསམ་ཚུལ་དཔེ་དེ་ཤུགས་ཆེན་པོ་ཡོད། དེ་ནས་གནད་དོན་ག་རེ་བྱུང་བ་ན་ཚང་མ་སྒང་ལ་ཅིག་ཡོད་པ་ཡིན་ན་དེས་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ནས་རྒྱབ་ལོགས་ལ་མི་མང་མང་པོ་ཞིག་འགྲོ་བར་མི་མང་ཧ་མི་གོ་མཁན་མང་པོ་ཞིག་འགྲོ་བར་བ། འོ་དེ་ཙམ་པ་ལ་འདི་ཚོ་ཁ་ཤས་ཤིག་ཡོད་རེད་བསམ་གི་འདུག་དེ་ནས་ང་ཚོ་གི་ག་རེ་ལབ་དགོས་རེད། མཐོང་ད་གི་ད་ལྟ་གི་དམངས་གཙོ་གི་སྤྱི་ཚོགས་ཤིག་ཡིན་ཟེར་དགོས་རེད་བ། དམངས་གཙོ་གི་འགྲོ་སྟངས་གི་ནང་ལོགས་ལ་ཕར་ཕྱོགས་གི་དམངས་གཙོ་གི་གྲུབ་ཆ་ཞིག་དགོས་རེད་བ། གྲུབ་ཆ་གི་ནང་ལོགས་ལ་ང་ཚོ་འདི་ཡོང་དགོས་ཡ་གི་རྒྱུ་རྐྱེན་ཚང་བསྡད་པ་རེད་ད། དཔེར་ན་ང་ཚོ་གི་མི་མང་གི་སྐུ་ཚབ་དེ་ཆོལ་ཁ་གི་སྐུ་ཚབ་ནས་ཡིན་དགོས་རེད། ཆོས་བརྒྱུད་ཀྱི་སྐུ་ཚབ་ནས་ཡིན་དགོས་རེད་བ། དེ་ཙམ་པ་ལ་ད་སོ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 ་གི་སྐུ་ཚབ་དེ་བཏང་དགོས། སོ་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 གི་ང་ཨ་མདོ་ཡིན། ངའི་སྐུ་ཚབ་དེ་ཨ་མདོ་ཞིག་བཏང་དགོས་རེད་བ་ད། རེད་རེད། དཔེར་ན་ང་ཁམས་པ་ཡིན། ངའི་ཁམས་པ་ངའི་སྐུ་ཚབ་དེ་ཁམས་པ་ཞིག་བཏང་དགོས་རེད་བ། དེ་ཙམ་པ་ལ་ཕར་ཕྱོགས་ཀྱི་གྲུབ་སྟངས་དེ་དེས་དཀའ་ངལ་ཡོད་རེད་བསམ་གི་འདུག་གྲུབ་སྟངས་དེ་དེ་གི་ཙམ་པ་ལ་ཡང་དེས་དེ་ཡོད་རེད་བ། དེ་གི་གྲུབ་ཆ་དེ་ལ་ང་ཚོ་གི་བསྒྱུར་བཅོས་གཏོང་དགོས་ཡ་གི་དུས་ཚོད་ད་སླེབས་རེད། དེ་སླེབས་རེད། དེ་ག་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ། དེ་ག་ལ་འདི་གཞི་རྟེན་ཆགས་ཀྱི་ཡོད་རེད་ད། ཙམ་པ་ལ་འདི་ཚོ་བདག་གི་རྒྱུ་རྐྱེན་གྱིས་ཚང་བསྡད་ཡོད་རེད། དེ་ནི་དེ་མ་ཡིན་པ་ཕྱི་ནང་གསང་གསུམ་གྱི་དེ་ལ་རམ་འདེགས་བྱེད་མཁན་གྱི་ཅ་ལག་མང་པོ་ཞིག་ང་ཚོའི་སྒང་ལ་ཡོད་རེད་ད། འོ་དེ་འདྲ་ཞིག་རེད་ད། ད་ལྟ་རང་གི་ག་རེ་ཟེར་སྤྱི་འཐུས་ཀྱི་གྲུབ་ཆ་དེ་ཏིས་འགྱུར་བ་བཏང་དུས་ཚོད་སླེབས་ཡོད་ལ་ས། རེད་རེད། ད་རང་གི་བསམ་ཚུལ་བྱས་ན་ར་དེ་འདྲའི་གི་གྲུབ་ཆ་དེ་འདྲའི་བཟོ་དགོས་རྒྱུ་རྐྱེན་ག་རེ་རེད་བསམ་གི་འདུག་ད་དཔེ་འདྲ་བྱས་ན་ང་སྔོན་མ་དེ་འདྲ་བསམ་གི་ཡོད་ད། སྔོན་མ་ད་རྙོག་དྲ་མང་པོ་བྱུང་འདུག་ཡ། ཁ་ཤས་ནང་ལོགས་འཛུལ་ང་ཚོ་དེ་སོ་སོ་རྒྱལ་ཁབ་ཡིན་རྒྱུ་ཅི་མ་མ་ར་ཡ། རེད། གཞུང་འགྲོ་གི་བཙུགས་ནས་གཞུང་ནང་འཛུལ་ཞུགས་བྱེད་མཁན་དང་ཇུས་གཏོགས་བྱེད་མཁན་སུ་གཅིག་ཡང་མ་བྱུང་ན་དེ་ལས་སེམས་པ་སྐྱོ་ཡ་ར། རེད་རེད། ཨ་ནི་ད་ཚང་མ་གི་ཚང་མ་ནས་ཀྱི་ག་ལ་ཚང་མ་ཡ་འདི་ནང་ལ་རུག་རུག་བྱས་བྱས་ཏེ་ཁོང་ཚོ་འདི་འདྲས་ཀྱི་བྱས་ཀྱི་རྒྱུ་མཚན་གཙོ་བོ་གཅིག་འདི་འདྲས་ཡིན་ས་ར། ཡིན་ནའི་ད་ང་ཚོ་ད་ལྟ་ཆ་ནས་ཁྱོད་ཀྱིས་ད་འདི་མ་ཡིན་ན་གཞན་དག་ག་འདྲས་འགྲོ་ཅིག་ལམ་ཁ་བསམ་བློ་བཏང་གི། དམངས་གཙོ་ལབ་དུས་ཙམ་པ་ལ་ད་ང་ཚོ་དམངས་གཙོ་གི་གྲུབ་སྟངས་ཅིག་འདུག་གྲུབ་ཆ་ཅིག་འདུག་འཛམ་བུ་གླིང་ལ་དམངས་གཙོ་དེ་ཁོ་རང་འདི་འདི་རེད་འདུག་འདི་འདྲའི་འདྲ་བོ་ཞིག་འདུག་ད་political party འདུག་ཆབ་སྲིད་ཚོགས་པ། ཆབ་སྲིད་ཚོགས་པ་དེ་འགྲོ་སྟངས་ཡག་པོ་འདུག་འཛམ་བུ་གླིང་གི། དཔེར་ན་ཁོ་རང་ཁ་གཏད་ཚོགས་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་ད་ལྟ་གི་གཞུང་འཛིན་ཚོགས་པ་དེ་གི་ལས་ཀ་འགྲིག་གི་མེད་རྒྱུ་དེ་ལ་ཆེད་དུ་ལྟ་མཁན་འདྲ་བ། དེ་ཙམ་པ་ལ་ཕར་ཕྱོགས་ཀྱི་གཞུང་གི་འཛིན་སྐྱོང་བྱེད་སྟངས་ཀྱི་ལས་ཀ་བྱེད་སྟངས་དེ་ཡིན་ན་ཡང་ག་ལ་ན་ཁ་གཏད་ཚོགས་པ་ཞིག་ཡོད་རེད། ཁ་གཏད་ཚོགས་པ་གི་ལྟ་དགོས་དེ་ཡིན་ན་ལྟ་མཁན་ཞིག་ཡོད་རེད། ལས་ཀ་བྱེད་མཁན་དེ་ལ་ཡང་འགྱུར་བ་ཞིག་ཡོད་རེད། དེ་ང་ཚོ་ཚོགས་པ་གི་ངོ་བོ་གི་འགྲོ་ཙམ་པ་ལ་ལྟ་གྲུབ་ཀྱི་ངོ་བོ་ཞིག་ཆགས་ཀྱི་རེད། དེ་ནི་གཞུང་གི་ཁོ་རང་གི་ལས་ཀ་བྱེད་སྟངས་སྒང་ལ་ཡང་ཨ་ནི་ཁོ་རང་political party ཡོད་པ་ཡིན་ན་ཁོ་རྦད་དེ་ཁོ་རང་ཁོ་ལ་བཀར་མཁན་ཞིག་ཡོད་རེད་བ། དེ་གཅིག་རེད། དེ་ཙམ་པ་ལ་ཆབ་སྲིད་ཚོགས་པ་དང་ང་ཚོ་གི་ཆོལ་ཁ་དེ་ཆབ་སྲིད་ཚོགས་པ་གཉིས་ཆ་བསྡུར་བ་ཡིན་ན་མི་མང་ང་ཚོ་ད་ལྟ་གི་ཅིག་འཁྲུག་བསྡད་ཡ་ཞིག་ཡོད་རེད་བ། དེ་རྦད་དེ་ཁོ་རང་འདྲ་གི་མ་རེད་བསམ། འགོ་ན་ཆབ་སྲིད་ཚོགས་པ་ཡིན་པ་ཡིན་ན་དཔེར་ན་དམངས་གཙོ་ཚོགས་པ་གི་ནང་ལོགས་ལ་ཨ་མདོ་ཡོང་ཆོག་གི་རེད། ཁམས་པ་ཡོང་ཆོག་གི་རེད། དབུས་གཙང་ཡོང་ཆོག་གི་རེད་བ། ཁྲིམས་མཐུན་ཚོགས་པ་ནང་ལ་གཉིས་ཆ་ཡོང་ཆོག་གི་རེད་བ། དེ་ཆོལ་ཁ་སྐད་འབྲེལ་ཡོད་མ་རེད་བ། ག་ལ་ན་ང་ཚོ་ཨ་མི་རི་ཀ་གི་རྒྱལ་ཁབ་ཏུ་གསོ་སྐྱོང་བྱེད་དགོས་ན་ཆབ་སྲིད་ཚོགས་པ་གསོ་སྐྱོང་བྱེད་དགོས། ཆབ་སྲིད་ཚོགས་པ་དེ་མི་མང་གི་ ཨ་མི་རི་ཀ་རྒྱལ་ཡོངས་ཨ་མི་རི་ཀ་གི་མི་མང་གི་གྲུབ་ཆ་ཞིག་རེད་མ་གཏོགས་དེ་མངའ་སྡེ་གཅིག་གཉིས་ཀྱི་གྲུབ་དབང་ཅིག་མ་རེད་བ། དེ་ནི་ཆོལ་ཁ་གཅིག་གཉིས་ཀྱི་གྲུབ་དེ་འདྲ་མ་རེད། ང་ཚོ་གི་ད་ལྟ་གི་མང་གཙོ་གི་སྒྲོམ་གཞི་དེ་དུས་ཀྱི་འདི་འགྲོ་བ་ཡིན་ན་ང་ཚོ་ད་ལྟ་གི་ཅིག་ཆོལ་ཁ་དེ་དེའི་དཀའ་ངལ་ཞིག་བོར་བ་དེ་ག་ལེ་ག་ལེ་ལྷག་གི་རེད་བསམ་གོ་ངས། རེད་རེད། རེད་བ། རང་གི་ག་ལེ་ག་རང་གི་ལབ་ཡ་དེ་གཅིག་པ་གཅིག་རྐྱང་ང་ལ་བསམ་ཚུལ་ཡོད་ལ་དང་། རེད། ག་ལེ་ག་ལེ་ལྷག་གི་རེད་བསམ་གོ་རེད། དེ་ནི་ཚོགས་པ་ལ་དེ་ཙམ་པ་ལ་ཡང་ཁོ་ཚོ་དམིགས་ཡུལ་འདྲ་གི་མ་རེད། དཔེར་ན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གི་དམིགས་ཡུལ་མི་འདྲ་གི། དེ་ནི་ལྟ་གྲུབ་འདྲ་གི་མ་རེད། རེད་རེད། ལྟ་གྲུབ་འདྲ་གི་མ་རེད། དེ་ཙམ་པ་ང་ཚོ་རྩོད་ཡ་གི་རྨང་གཞི་ཞིག་དགོས་རེད་བ། དཔེར་ན་དབུ་མའི་ལམ་དང་རང་བཙན་གཉིས་ཆ་དེ་ཆབ་སྲིད་ཚོགས་པ་གཉིས་ཡིན་པ་ཡིན་ན། དཔེ་རེད་ད། དེ་གཉིས་ཆ་ལྟ་གྲུབ་འདྲ་གི་མ། གཅིག་རྒྱ་ནག་གི་འོག་ལ་རྒྱ་ནག་གི་ཆ་ཤས་ནས་འགྲོ་གི་ཡིན་ཟེར། གཅིག་རྒྱ་ནག་གི་ཆ་ཤས་ནས་འགྲོ་གི་མིན་ཟེར་གོ་རེད་བ། ང་ཚོ་བོད་དེ་བོད་པ་རང་གི་འདྲ་གི། དེ་ཙམ་པ་ལ་ཁོ་རང་རྨང་གཞི་གི་ལྟ་གྲུབ་འདྲ་གི་མ་རེད། དེ་ནས་དེའི་སྒང་ལ་ང་ཚོ་གི་ག་ལ་ནི་མི་མང་ཚང་མ་གི་བསམ་ཚུལ་ཞིག་དགོས་རེད་བ། ཡོང་ཡ་ལམ་ཁ་ཞིག་ད་ལྟ་གི་ཕར་ཕྱོགས་གི་གྲོས་ཚོགས་དེ་དཔེར་ན་ད་ང་ཚོ་གི་གཞུང་དེ་ད་ལྟ་གི་གཞུང་འཛིན་ཚོགས་པ་ཞིག་དགོས་རེད་བ། གཞུང་འཛིན་བྱེད་མཁན་ནི་དཔེར་ན་བཀའ་ཤག་དེ་སྒར་མཁན་དང་དེ་ལ་དྲི་བ་གཏོང་མཁན་ནི་དེ་ཡིན་ཟེར་གོ་རེད་དེ། ཡིན་ན་ཡང་ཕར་ཕྱོགས་གི་གྲོས་ཚོགས་གི་གྲུབ་ཆ་དེ་ག་རེ་ཆགས་གོ་ན་ཆབ་སྲིད་གི་ལྟ་གྲུབ་འབྲེལ་བ་ཡོད་མ་རེད། འབྲེལ་བ་མི་འདུག་བ། དེ་ནས་ག་རེ་ལབ་ན་དེ་ཆོལ་ཁ་རྐྱང་རྐྱང་ཆོལ་ཁ་དང་ཆོས་བརྒྱུད་ནི་ང་ཡང་གོ་ད་གལ་སྲིད་ཡོད་ན་ཡང་ད་དེ་ཡོང་ཡ་དེ་ཡང་ཁོ་རང་ད་ངེད་ཀྱི་ཁྱབ་ཁོངས་ངེད་ཀྱི་ཕ་ཡུལ་གཅིག་པ་ཁྱོད་ཕ་ཡུལ་གཅིག་པ་དེའི་ངོ་བོ་དེ་གང་ནས་ཡིན་དགོས་རེད་བ། ཡིན་ན་ང་ཚོ་ཕ་ཡུལ་གཅིག་པ་ཡིན་པ་ལ་དེ་ལྟ་གྲུབ་སྐད་མི་འདུག་བ། ད་ང་གཉིས་སྐད་ཡོད་མ་ད། རེད་རེད། ངས་ད་རང་བསམ་གི་སྔས་མ་ངའི་མི་དེ་ཚོ་ལབ་གི་ཡ། སྤྱི་བཏང་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་ཡ་འདི་རྒྱུན་ལྡན་རེད། ག་བ་འགྲོ་ནས་རྙོག་དྲ་ཡོང་གི་རེད། ཆོས་ལུགས་ཐོག་ནས་རྙོག་དྲ་ཡོང་གི་རེད། ལུང་ཚན་ཐོག་ནས་རྙོག་དྲ་ཡོང་གི་རེད། ཆབ་སྲིད་ཐོག་ནས་རྙོག་དྲ་ཡོང་གི་རེད། ད་རྙོག་དྲ་ཡོང་གི་ར་ག་བ་ཡིན་ནས། རེད་རེད། ཨ་རེད་རེད། ཅིག་འཛམ་གླིང་ནང་ནས་ཚད་མཐོ་ཤོས་ཀྱི་དམངས་གཙོ་རྒྱལ་ཁབ་ཡིན་ནས་དཔེར་ན་ད་རྙོག་དྲ་དེ་འདྲ་ཡོང་གི་ར། རེད་རེད། ཡིན་ནས་ད་ང་ཚོ་གི་རྙོག་དྲ་དེ་ཏིག་ལུང་ཚན་ཐོག་ལ་ཤུགས་ཆེ་དྲགས་ནས་ར། རེད་རེད་རེད། ཨ་ནི་མི་གཅིག་ད་སྐྱེས་པ་ནས་བཟུང་སྟེ་ཆུ་གཅིག་ལ་གཡུག་ཤེས་ར་ད། རེད་རེད་རེད། ཨ་ནི་ང་འདི་མེད་ལ་ནི་འགྲོ་ས་མེད་ར་ད། རེད། ཨ་ནི་ད་ངས་ད་རང་བསམ་གི་ཡ། གལ་སྲིད་ཀྱི་དབུ་མའི་ལམ་འདྲ་བོ་ཆབ་སྲིད་ཀྱི་ལྟ་ཕྱོགས་མ་འདྲ་བ་གཉིས་ཀྱི་ཨ་ནི་ཕྱོགས་འགལ་འདི་ར། ད་ལྟ་གི་ཕྱོགས་འགལ་དེ་ལུང་ཚན་མ་ཡིན་པ་བྱས། ལུང་ཚན་ལ་གལ་ཆེན་པོ་དང་ཆོས་ལུགས་དང་གལ་ཆེན་པོ་ཅིག་འདི་ཚོ་མ་ཡིན་པ་བྱས། ཨ་ནི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ནས་ལྟ་བ་དང་ལངས་ཕྱོགས་ཀྱི་ཐོག་ནས་ཁྱད་པར་ཡིན་པ་ཡིན་ན། ནི་ང་འདྲ་བོ་ཅིག་ན་ཅིག་སོ་སོ་གི་བསམ་བློ་བཏང་ཐུབ་ཀྱི་ན་བསམ་བློ་བཏང་། སོ་སོ་གི་ཞིབ་འཇུག་བྱེད་དགོས་ན་ཞིབ་འཇུག་བྱེད། ནི་འདི་ཚོ་སོ་སོ་འདི་ལ་བྱེད། འདི་བྱེད་པའི་ཐོག་ནས་ནི་ཅིག་སོ་སོ་གི་ རེད། ལངས་ཕྱོགས་དེ་ལ་རྒྱབ་སྐྱོར་བྱེད་ཡ་ཡོད་ར། ད་རང་རེད། དཔེར་ན། ང་ཚོ་གི་དཔེར་ན་བློ་བཟང་སེང་གེ་ཡོད་རེད། བློ་བཟང་སེང་གེ་གི་བློ་བཟང་སེང་གེ་གཉིས་དཔེ་བཞག་ན་ར། བློ་བཟང་སེང་གེ་དེ་དབུ་མའི་ལམ་གི་ཆབ་སྲིད་ཚོགས་པ་སྒང་ནས་ཡོང་བ་ཡིན་ན། ལོ་10་ཐམ་པ་གི་ནང་ལོགས་ལ་དབུ་མའི་ལམ་སྒང་ནས་རྒྱ་ནག་ལ་འགྲོ་ད་ལྟ་གི་བོད་རྒྱ་གཉིས་ཆ་གི་གནད་དོན་དེ་སེལ་ཐུབ་ཀྱི་ཡོད་མ་རེད་བ། སེལ་མ་ཐུབ་ཙམ་པ་ལ་སྐབས་རྗེས་མ་དེ་ལོ་10་ཐམ་པ་ལ་ང་ཚོ་གི་ཆབ་སྲིད་ཚོགས་པ་གཞན་པ་དེ་ལག་པ་འཆང་ན་འགྲིག་གི་རེད་བ། རེད་རེད་རེད། དེ་དམངས་གཙོའི་འགྲོ་སྟངས་རེད་བ་དེ། རེད་རེད་རེད། དེ་ང་ཚོ་ཆབ་སྲིད་ཀྱི་ལས་ཀ་རེད་མ་གཏོགས་འདི་ང་ཚོ་ཆོས་ལུགས་ནང་བཞིན་ད་དཔེ་དེ་ཁོ་རང་སངས་རྒྱས་ཡ་གི་ཆེད་དུ་དཔེ་དེ་སྐྱེ་བ་ནས་སྐྱེ་བ་མུ་མཐའ་མེད་པ་ལ་ང་ཚོ་སངས་རྒྱས་ཡ་དང་ཐར་པ་ཐོབ་ཡ་ཆེད་དུ་ལས་ཀ་དེ་བྱེད་ཀྱི་ཡོད་མ་རེད་བ། རེད་རེད་རེད། ང་ཚོ་རྒྱ་ནག་ཡིན་ན་འཛམ་བུ་གླིང་གི་ཆབ་སྲིད་ཚོགས་པ་ཆབ་སྲིད་འགྱུར་བ་འགྲོ་གི། ལྟ་གྲུབ་འགྱུར་བ་འགྲོ་གི་རེད། ཨ་ནི་དེ་ལས་ཀ་བྱེད་མཁན་གི་ག་ལ་གཙོ་འཛིན་འགོ་ཁྲིད་དེ་ཚོ་འགྱུར་བ་འགྲོ་གི་རེད་བ། དེ་ཙམ་པ་ལ་ཡ་དབུ་མའི་ལམ་ལོ་5་ལ་འཆང་དགོས་མ། ལོ་10་ལ་འཆང་དགོས་མ། ལོ་20་ལ་འཆང་དགོས། ལོ་25་ལ་འཆང་དགོས། 30་ལ་འཆང་དགོས་མ་རེད་ད། དེ་ང་ཚོ་མཐར་ཐུག་གི་འཆང་ན་ནི་འཆང་རེད། མ་འཆང་ན་ནི་ད་ག་རང་ང་ཚོ་མཐར་ཐུག་གི་དམིགས་ཡུལ་དེ་ནི་འཆང་ན་འཆང་རེད། མ་འཆང་ན་མ། དེ་སྒང་ནས་ང་ཚོ་ཚར་ཡ་དེ་མ་རེད་བ་ད། དེ་ཙམ་པ་ལ་ད་ལྟ་ང་ཚོ་དཔེ་འདྲ་བོ་ཞིག་ན་ད་རང་བཙན་དང་དབུ་མ་གཉིས་ཆ་རེད་ད། དེ་མ་ཡང་ང་ཚོ་དེ་སྒང་ལ་ལྟ་གྲུབ་གསར་པ་དེ་འདྲ་ཡང་ཆགས་ཀྱི་རེད་བ། རེད་རེད་རེད། ཚོགས་པ་གསར་པ་ལྟ་གྲུབ་གསར་པ་དེ་འདྲ་ཡིན། ང་ཚོ་དེ་ཆབ་སྲིད་ཀྱི་ལས་ཀ་རེད་མ་གཏོགས་ང་ཚོ་བླ་མ་དང་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་དང་དབང་ཞུ་ཡ་དང་མ་དངུལ་ཞུ་ཡ་དང་དེ་བྱས་ནས་རྦད་དེ་ཁོ་རང་ཚེ་གཅིག་ལུས་གཅིག་ལ་དེའི་སྒང་ལ་བསྡད་དགོས་ཡ་གི་ལས་ཀ་གི་མ་རེད་བ། ཙམ་པ་ལ་ང་ཚོ་སྲིད་སྐྱོང་དང་པོ་དེ་སྐབས་དེ་ལ་དབུ་མའི་ལམ་གྱི་གྲུབ་འབྲས་མ་བྱུང་བ་ཡིན་ན། མི་མང་ཡིན་ན་ཡང་ང་ཚོ་ད་མུ་མཐུད་ནས་བཙན་བྱོལ་ནང་ལ་བསྡད་ཡ་གི་འདོད་པ་མེད་ན། སྐྱབས་བཅོལ་བྱས་ནས་བསྡད་ཡ་གི་འདོད་པ་མེད་ཡ་ཡིན་ན། ང་ཚོ་འཛམ་བུ་གླིང་གི་ལ་བདག་མེད་སེམས་ཅན་བྱས་ནས་བསྡད་ཡ་གི་འདོད་པ་མེད་ཡ་ཡིན་ན། ང་ཚོ་སོ་སོ་གི་ལུང་པ་ལ་ཕར་ལོག་གི་ཡིན་པ་ཡིན་ན། ང་ཚོ་ལྟ་གྲུབ་སྒང་འདི་སྒང་ནས་ང་ཚོ་ཚོང་འགྲོ་དགོས་ན་རིམ་པ་མང་པོ་ཞིག་སྤར་དགོས་རེད་བ། རེད་རེད་རེད། དེ་རེད་བ། དེ་ཙམ་པ་ལ་ད་རུང་དུས་ཅི་ནས་དཔེར་ན་ཆབ་སྲིད་ཚོགས་པ་མེད་ཡ་ཡིན་ན། དུས་ཅི་ནས་བསྡད་པ་ཡིན་ན། དཔེར་ན་དབུ་མའི་ལམ་གྱི་སྒང་ནས་དབུ་མའི་ལམ་འགྲེལ་བཤད་ཚིག་དཔེ་མང་པོ་བརྒྱབ་ན་མི་མང་ནང་ལོགས་ལ་གོ་ལོག་ཐེབས་ཀྱི་ནས་བར་སྐབས་ཅིག་ལ་བོད་པ་ཁོ་རང་དེ་རང་བཙན་ཡིན་པ་ལ་བཤད་མ་ཐུབ་ཡ་བཤད་མ་ཆོག་ག་ཆགས་པ་ཡིན་ན། ད་ལྟ་ང་ཚོ་གི་རིག་གཞུང་གི་ནང་ལོགས་ལ་མི་རིགས་གཞན་པ་གི་ཤུགས་རྐྱེན་ཐེབས་ཤག་དེ་ཡག་པོ་མ་རེད་ལབ་ཡ་དེ་ཚོ་གནད་དོན་དཔེ་ཆུང་ཆུང་རེད། གནད་དོན་དཔེ་ཀྱང་ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་སོ་སོ་བོད་པ་ཡིན་པ་ལ་ང་བོད་པ་ཡིན། ང་རང་བཙན་ཡོད་རྒྱུ་རྒྱལ་ཁབ་ཡིན། ང་རང་བཙན་དགོས་ཀྱི་ཡོད། ང་ཚོ་རང་བཙན་ཤོར་སོང་ནོ་ཡིན་ལ་མི་རིགས་ཤིག་གི་ངོས་ནས་སྐད་ཆ་དེ་བཤད་མ་ཐུབ་པ་ཡིན་ན། བཤད་མ་ཐུབ་པ་ཡིན་ན་དེ་ནི་ང་ཚོ་སྐད་རྩོད་ཡ་མེད་པ། རྒྱ་ནག་ལ་དགོས་ཡ་གནད་དོན་ད་ག་རང་དེ་ནི། དེ་ནི་ང་ཚོ་ག་རེ་ང་ཚོ་ད་ལྟ་བར་དུ་འཛམ་བུ་གླིང་ལ་བཤད་དེ་འཛམ་བུ་གླིང་ལ་ང་ཚོ་བཤད་བསྡད་དེ་ང་ཚོ་གི་ལུང་པ་མི་རིགས་གཞན་པ་གི་འཕྲོག་སོང་ཟེར་གོ་རེད་བ། ང་ཚོ་ལུང་པ་མི་རིགས་གཞན་པ་གི་བཙན་འཛུལ་གྱིས་ང་ཚོ་བཙན་འཛུལ་གྱིས་སོང་རྒྱུ་ཡིན། ང་ཚོ་བཙན་བྱོལ་བ་ཡིན། ང་ཚོ་ལུང་པ་ཤོར་སོང་དཀའ་ངལ་དེ་བཤད་འོ་རེད་བ། ར་ར་ར། དེ་བཤད་མ་ཐུབ་པ་རྒྱ་ནག་གི་དཔོན་པོ་དེ་འདྲ་སླེབས་པ་ནི་དེ་ལ་ངོ་རྒོལ་རྒྱབ་ཡ་ལ་ཡང་ཞེད་སྣང་སླེབས། གཅིག་བྱས་ན་ཕལ་ཆེར་དབུ་མའི་ལམ་ལ་དཀའ་ངལ་ཅིག་འཕྲད་དགོས་ས་རེད་བསམ། ང་ཚོ་ཆབ་སྲིད་སྒོ་ནས་དེ་ལྟ་གྲུབ་ཏུ་སླེབས་པ་ཡིན་ན་ང་ཚོ་གི་སྤྱིར་བཏང་གི་མི་རིགས་དང་ལོ་རྒྱུས་དང་འཐབ་རྩོད་དང་ཚང་མ་བརླག་ཡ་དེ་འགོ་བཙུགས། དེ་ཙམ་པ་ལ་འདིའི་ཆོལ་ཁ་གི་གནད་དོན་འདི་ངས་ད་ངས་ཁྱོད་ལ་ཡ་དང་རང་ཆོལ་ཁ་གི་ཅིག་གནད་དོན་ཅིག་འདུག་ལ་ཡ་དེ་ངའི་ངོ་གདོང་གི་དཀའ་ངལ་འདྲ་བོ་ཞིག་མཐོང་གོ་ར་ད། ང་ཚོ་དཀའ་ངལ་དེ་ངོ་གདོང་མི་ཚང་མ་ངོ་གདོང་གི་དཀའ་ངལ་འདྲ་བོ་ཞིག་ངོ་ལ་ཚོར་བ་འདྲ་བོ་ཡིན་ཞོ་ཞིག་འཕར་གྱི་ནས་ཆབ་སྲིད་པ་ཁ་ཤས་ཟིག་གི་ཕུགས་ཀྱི་ལས་ཀ་དེ་བྱེད་ཀྱི་ནས་ང་ཚོ་གི་དངོས་གནས་གི་ད་ལྟ་རིག་གཞུང་ཞོ་ཞ་ལག་པ་བཀྱག་སྟངས་སྐོར་ལ་རིག་གཞུང་གཞན་པ་ཤུགས་རྐྱེན་ཐེབས་ཤ་ལ་དེ་ཚོ་ད་རྦད་དེ་ཁོ་རང་དེར་རྒྱ་གར་སྐད་མ་ལ་ན་དཔེ་ཆོ་འདྲ་ཆོ་འདྲ། ར་ར་ར། དེ་བསམ་དགོས་རེད། རེད་ཤག་རེད་ཤག་ད་གལ་སྲིད་ར། ཨ་ནི། ང་ཡང་བསམ་བློ་གཅིག་ག་རེ་ལབ་ན་ར་ང་ཚོ་བོད་རང་བཙན་ཡིན་ན་རེད། ད་བོད་རང་སྲིད་རང་སྐྱོང་ཡིན་ན་རེད་ར། ད་གཅིག་ང་ཚོ་རྩོད་བསྡད་དགོས་ར། ད་མང་པོ་གཅིག་གིས་ད་ཁ་ལོ་དེ་འདྲ་འདྲ་བོ་ཅིག་ང་ཚོར་གི་འདུག་ཡ། ས་ཆ་གཅིག་ལ་འགྲོ་ཡ་ཡིན། ཡིན་ནའི་ས་ཆ་ག་བ་ལ་འགྲོ་ཡ་ཡིན་མིན་ཧ་མ་གོ་བ་བྱས་ར། འཆར་སྣང་སླེབས་མ་ཐུབ་ཡ་བྱས་ར། ཨ་ནི་ད་རང་གི་འཆར་སྣང་ནང་ལ་ར་ཨ་ནི་ཅིག་བོད་རང་བཙན་གྱི་འཆར་སྣང་གི་རང་བཙན་རྒྱལ་ཁབ་ཀྱི་འཆར་སྣང་ག་འདྲ་འགྲོ་ཞིག་ཡང་ཅི་ཅིག་ལ་དུ་ག་རེ་ལོ། ང་ཚོ་རང་གི་སེམས་པ་ནང་ལ་ཡ་ད་ཨི་མེ་ཇི་ནེ་ཤན་ནང་ལ་ར། ཇི་སྲིད་བོད་རང་བཙན་ཐོབ་རྒྱུ་གི་རྒྱལ་ཁབ་ག་འདྲས་ཅིག་སོ་སོ་སེམས་ནང་བོད་རང་བཙན་ཐོབ་རྒྱུ་གི་རྒྱལ་ཁབ་ག་འདྲས་ཅིག་རྒྱལ་ཁབ་ག་འདྲས་འགྲོ་ཅིག་ཨ་ནི་རྒྱལ་ཁབ་འདི་གི་འཛིན་སྐྱོང་བྱེད་སྟངས་ག་འདྲས། འགྲོ་སྟངས་ག་འདྲས། སྐད་ཡིག་ག་འདྲས་བེད་སྤྱོད་གཏང་གི་རེད། ག་འདྲས་ཚོང་རྒྱག་གི་རེད། ཨ་ནི་ག་འདྲས་ཅིག་མཐའ་འཁོར་སྲུང་སྐྱོབ་བྱས་དེ་ཚོ་ག་འདྲས་བྱེད་ཀྱི་རེད། འདི་འདྲའི་ཐོག་ལ་རང་གི་སེམས་པ་ནང་ལ་འཆར་སྣང་ག་འདྲས། རེད་རེད། འཚོ་བ་སྐྱེལ་སྟངས་ག་འདྲས་ཅིག་རེད་མི་ཚོ། དཔེར་ན་ང་ག་རེ་བསམ་གི་འདུག་ལབ་ན་ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་རྒྱ་ནག་གི་འོག་ལ་བསྡད་རེད་བ། ད་རྒྱ་ནག་གི་འོག་ནས་བསྡད། རྒྱ་ནག་གི་འོག་ལ་མྱོང་ནས་ད་བོད་ཕྱི་ནང་གཉིས་ཆ་གི་ཉམས་མྱོང་འདྲ་བོ་ཞིག་ཡོད་རེད་བ། དེ་ཡོད། ད་འཛམ་བུ་གླིང་སྒང་ནས་དམངས་གཙོ་ཆེ་ཤོས་ཅིག་རྒྱལ་ཁབ་ཅིག་དེ་རྒྱ་གར་ཡིན་ཟེར་གོ། རྒྱ་གར་ནས་བསྡད་རེད། ཕྱི་རྒྱལ་ཁག་ལ་སླེབས་དུས་ཙམ་པ་ལ། སྤྱིར་བཏང་གི་རྒྱལ་ཁབ་དེ་ད་རྒྱལ་ཁབ་མང་པོ་འདུག་དཔེར་ན་ད་ང་ཚོ་གི་དཀྱིལ་ཤར་ཨེ་ཤ་གི་ནང་ལོགས་ལ་རྒྱལ་ཁབ་ཡིན་པ་གང་ཞིག་ལ་སོ་སོ་རང་མགོ་མ་ཐོན་རྒྱུ་རྒྱལ་ཁབ་འདྲ་བོ་ད་དེ་འདྲའི་མང་པོ་ཡོད་རེད་བ། རེད་རེད་རེད། དེ་འདྲའི་ཡོད་རེད། ཡིན་ན་ང་ཚོ་ངའི་བསམ་བློ་གི་ནང་ལོགས་ལ་སྤྱིར་བཏང་གི་ག་རེ་བསམ་གི་འདུག་ལབ་ན་ང་ཚོ་གི་བོད་དེ་རང་བཙན་ཡོད་རྒྱུ་གི་རྒྱལ་ཁབ་ཅིག་ན་རང་བཙན་ཡོད་པ་ཙམ་ཟིག་གི་འགྲིག་གི་ཡོད་རེད་པས་ལབ་ན་དེ་ང་འགྲིག་ག་མཐོང་གི་མེད། རང་བཙན་གྱི་ཡོད་པ་ཙམ་གྱིས་འགྲིག་ག་དེ་མི་འདུག་མི་མང་ལ་རང་བཙན་ཡོད་ན་ཡང་ད་རྒྱལ་ཁབ་ཁ་ཤས་ནང་ལ་རང་བཙན་ཡོད་པ་དེ་མི་མང་ལ་དཀའ་ངལ་ཧང་སང་ཡོད་རྒྱུ་དེ་འདྲ་འདུག་བ། རེད་རེད་དེ་རེད། པ་ལ་ང་ཚོ་མི་མང་ལ་རང་བཙན་ཡོད་པ་གང་ཞིག་ལ་ནི་ཆོས་ལུགས་དང་ཆབ་སྲིད་ཀྱི་རྙོག་དྲ་གི་ཚ་བོ་དེ་གི་ནང་ལོགས་ནས་མ་ཐོན་གྱི་ནས་ད་ལྟ་ཁ་སང་འཛམ་བུ་གླིང་གི་མི་འབོར་མང་ཆེ་ཤོས་ཟིག་གི་ད་དངོས་གནས་གི་དེ་དང་འཚམ་པའི་ལོངས་སྤྱོད་བྱེད་བསྡད་དེ་ག་ལ་དམངས་གཙོ་རེད་བ། རེད་བ། མི་མང་ཚང་མ་ལ་སོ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 ་གི་སྐད་ཆ་བཤད་ཡ་གི་ཐོབ་ཐང་ཡོད་པ། སྐད་ཆ་བཤད་ཡ་ལ་འཚེར་སྣང་བྱེད་མ་དགོས་པ། ཨ་ནི་སོ་སོ་གི་གང་བསམ་པ་དེ་གི་ནང་ལ་ཡོད་དེ་ཕྱི་ལོགས་ལ་མ་སྟོན་ཆོག་པ་གི་དེ་འདྲའི་གི་དམངས་གཙོ་གི་ང་ཚོ་གི་འཛམ་བུ་གླིང་གི་ལ་ལྟ་གྲུབ་ཞིག་ཡོད་རེད་བ། དེ་ཚང་མ་གི་ལོངས་སྤྱོད་བྱེད་དགོས་རེད་བ། རེད་རེད། དེ་ཙམ་པ་ལ་ངས་གི་ག་རེ་བསམ་གི་འདུག་ལབ་ན་ང་ཚོ་བོད་ལ་དེ་ཞིག་ཡོད་པ་ཡིན་ན་སྤྱིར་བཏང་ང་ཚོ་འཚོ་བ་སྐྱེལ་སྟངས་དང་ཚོང་རྒྱབ་སྟངས་དང་ལས་ཀ་བྱེད་སྟངས་ས་བབ་དང་ཅིག་ཐོན་ཁུངས་དང་དེའི་སྒང་ནས་ད་ཕུན་སུམ་ཚོགས་པ་རེད་བ་བོད་པ། རེད་རེད། བོད་དེ་ཕུན་སུམ་ཚོགས་པ་རེད་བ། དེ་ཙམ་པ་ལ་བོད་ལ་དེ་རང་བཙན་དགོས་ཀྱི་ཡོད་རེད། རང་བཙན་དེ་ཨང་དང་པོ་རེད། དེ་ང་ཚོ་རང་བཙན་ཡིན་དང་མིན་ལབ་ཡ་དང་རང་བཙན་དགོས་མི་དགོས་ལབ་གི་མི་སུ་གཅིག་ལ་གདམ་ག་ཡོད་མ་རེད་ད། བོད་ཀྱི་ཁས་ལེན་གི་ན་ང་ཚོ་གདམ་ག་ཡོད་མ་རེད། དེ་ང་ཚོ་ངའི་གི་དགག་བྱ་དེ་རང་བཙན་ཡིན་ལབ་ཡ་འདྲ་བོ་དང་ངའི་གི་དགག་བྱ་དེ་དབུ་མའི་ལམ་ང་ཚོ་དགག་བྱ་གི་གནད་དོན་མ་རེད་དེ། དེ་ང་ཚོ་དགག་བྱ་བོད་རང་བཙན། བོད་རང་བཙན་ང་ཚོ་བོད་རང་བཙན་སྐོར་ད་བོད་རང་བཙན་ཐོབ་ར། རེད། རང་བཙན་ཐོབ་རྒྱུ་གི་རྒྱལ་ཁབ་དེ་ག་འདྲ་འདྲ་ཅིག་རེད། དེ་ང་ཚོ་དངོས་གནས་གི་དམངས་གཙོ་ཡང་དག་པ་ཡིན་རྒྱུ་རྒྱལ་ཁབ་ཅིག་དགོས་རེད་ད། ནི། དེ་དགོས་རེད་ད། དེ་ནི་དེ་རེད། ཨ་ལེ། ད་གལ་སྲིད་ར་ད་ལྟ་གི་ཆ་ནས་ཡིན་ན་ར་ནི། རེད། ད་དམངས་གཙོ་ད་རང་དམངས་གཙོ་ཡང་དག་པའི་རྒྱལ་ཁབ་ཅིག་རེད། ནི་ཁྱོད་ད་བོད་པ་གི་སྲིད་བློན་ཡིན་ན་ཨ་ནི་སྲིད་འཛིན་ཡིན་ན་འདི་བསྐོ་བ་རེད། ད་འདི་འདྲ་ཡིན་པ་ཆ་བཞག་ར། ཡང་མིན་ན་ཁྱོད་ཅིག་མི་སེར་དཀྱུས་མ་ཡིན་ནའི་ཆོག་གི་ར། རེད། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ད་བོད་རང་བཙན་རྒྱལ་ཁབ་ཅིག་རེད། ཨ་ནི་ མི་འབོར་ཐོག་ནས་བརྒྱ་ཆ་མང་པོ་ཅིག་རྒྱ་མི་ཆགས་འདུག་བོད་པ་གི་ས་ཁུལ་ལ། ཁྱོད་དེ་ག་འདྲས་བྱེད་ས་རེད་ད་མ་འགྲོ་སྟངས་ད་ས་བོད་པ་གི་ས་ཁུལ་ལ་ག་ལེ། བོད་པ་ས་ཁུལ་ལ་མི་འབོར་མང་ཤོས་ཀྱི་མང་པོ་མང་པོ་ཅིག་བརྒྱ་ཆ་ཐོག་ནས་མི་འབོར་མང་པོ་ཅིག་རྒྱ་མིའི་མི་རིགས་ཆགས་བསྡད་ཡོད་ར་ད་ལྟ་ཆ་ནས། ད་འདི་ཚོ་ག་འདྲས་སེ་ཅུ་ནི་ཐབས་བརྒྱ་ཇུས་སྟོང་ག་འདྲས་སེ་བྱས། དེ་ལྟ་འདི་འདུག་ཨ། ལུང་པ་ཚང་མ་ལ་འདི་འདུག་ཨ། ཁོ་རང་གི་མི་རིགས་དང་པོ་དང་གཉིས་པ་འདུག་ཨ། འདུག་ཨ། མ་རེད། རྒྱལ་ཁབ་ལ་དེ་ང་ཚོ་མི་རིགས་མང་ཤོས་དེ་རྒྱ་གར་རྒྱ་ནག་ཆགས་ད་ཀིར་ལ་ཡ་དེ་ང་དེ་བསམ་བློ་ནང་འཁོར་ཐུབ་གི་མི་འདུག་ག་ཅི་ལབ་ན་མ་ག་ས་རྒྱ་ནག་མང་ཤོས་ཡིན་རྒྱུ་སྐབས་ཀྱི་ང་ཚོ་ཆགས་ས་ན་ལབ་དགོས་རེད་བས་རྒྱུ། དེ་འདྲའི་བསམ་གི་མི་འདུག་ད་ནི་བོད་པ་རྒྱ་མི་བོད་དེ་ག་རེ་ལབ་ན་རྒྱ་མི་མང་ཤོས་ཡིན་རྒྱུ་ས་ཆ་ཅིག་ཆགས་ཀྱི་རེད་དེ། ང་ཚོ་གི་མ་རེད། ང་ཚོ་གི་ལྷོ་བ་ཡིན་ན་ཆགས་ཀྱི་རེད། བོད་དེ་སྤྱིར་བཏང་གི་མི་རིགས་སྣ་མང་སྡོད་ས་གི་རྒྱལ་ཁབ་ཆགས་ཀྱི་རེད། ས་ཆ་ཅིག་ཆགས་ཀྱི་རེད། དེ་སོ་སོ་དཔེར་ན་འབྲུག་དེ་རྒྱལ་ཁབ་ཅིག་རེད། ད་འབྲུག་གི་འཛིན་སྐྱོང་བྱེད་སྟངས་དང་ཁོ་རང་ཚོ་ལུང་པ་དཔེ་ཆུང་ཆུང་ཅིག་རེད། ད་སྙིང་རྗེ་བོ་འདུག་ཨ། ཡོང་འབབ་རྩ་གཏོང་རྒྱུ་མེད་མཁན་ནི་འབྲུག་ལ་ཁོ་རང་བསྡད་འདུག་ཨ། དེ་ནེ་པ་ལ་ཡོད་རེད། ང་ཚོ་མང་པོ་ཡོད་རེད་བ། དེ་ཙམ་པ་ལ་ང་ཚོ་གི་བོད་པ་གི་སྤྱིར་བཏང་གི་བོད་པ་དེ་ཁོ་རང་གི་ས་བབ་གི་ཆགས་སྟངས་ཨ་ནི་རིག་གནས་གི་རྫོང་མཐུག་དེ་ནི་མང་པོ་ཞིག་སྒང་ནས་ཁོ་རང་ཁོ་རང་གི་ངོ་བོ་སྒང་ལ་བསྡད་ཡ་གི་མི་རིགས་ཤིག་ར། རེད་རེད། རེད་བ། རེད། དེ་ཙམ་པ་ལ་ང་དེ་ད་བོད་པ་དེ་རྒྱ་མི་མང་ཤོས་ཆགས་འགྲོ་ས་གི་ཅིག་རེད། དེ་ནི་རྒྱ་མི་མང་ཤོས་ཆགས་འགྲོ་གི་རེད་བསམ་ཡ་གི་དེ་དེ་འདྲའི་སྐད་མི་འདུག་ད་དེ་སོ་སོ་ཐུག་གི་རེད་ད། ལབ་མེད་ད། ངེད་ཀྱི་དེ་བོད་པའི་གི་ས་ཁུལ་ལ་ད་ལྟ་འཚོ་སྡོད་བྱེད་མཁན་གྱི་མི་རིགས་ཅིག་ཡོད་ར། མི་འབོར་ཡོད་ར། མི་འབོར་ནི་བརྒྱ་ཆ་ད་ད་ལྟ་ཆ་ནི་ད་ཏན་ཏན་དུ་ཧ་གོ་གི་མ་རེད། དེ་ནི་བརྒྱ་ཆ་མང་པོ་ཅིག་རྒྱ་མི་ཆགས་བསྡད་ཡོད་ར་ད་ལྟ། རེད་རེད། བརྒྱ་ཆ་ཕྱེད་ཀ་དེ་ཚོ་ཡིན་པ་ཡིན་ན། རེད་རེད་རེད། འོ་ད་འདི་མ་འོངས་པ་ང་ཚོ་རང་བཙན་རྒྱལ་ཁབ་ཐོབ་སོང་ན་ནི་ཁོང་ཚོ་ག་འདྲ་བྱས་ད། ཁོང་ཚོ་ཞག་རེད། ཁོ་ཚོ་ཕུད་ཡོད་ར། མང་ཚོགས་ཀྱི་ཡིན་པ་ན་ཕུད་ཡ་དཀའ་ལས་ཁག་པོ་ཆགས་ཡོད་ཀྱི་རེད་ད། མ་རེད། མི་རིགས་གཞན་པ་ལ་དམངས་གཙོ་ཡིན་ན་ཡང་དཔེར་ན་ཨ་མི་རི་ཀ་དམངས་གཙོ་རེད། ཡིན་ན་རྒྱ་གར་གི་ཨ་མི་རི་ཀ་གི་རྒྱལ་ཁབ་འཛིན་སྐྱོང་བྱེད་སྟངས་ཀྱི་སྐོར་ལ་རྒྱ་གར་ནང་ལོགས་ལ་འོས་བསྡུ་བྱེད་ཀྱི་ནི་ང་ཚོ་དམངས་གཙོ་སྒོ་ནས་ཐག་བཅད་གི་ལ་དེ་འདྲ་ད་ཡོད་མ་རེད་བ། ཁོ་རང་མི་རིགས་དང་པོ་ལ་དང་པོ་གི་གདམ་ག་ཞིག་ཡོད་རེད་བ། རྒྱལ་ཁབ་ལ་རྒྱལ་ཁབ་གི་གདམ་ག་ཞིག་ཡོད་རེད། རྒྱལ་ཁབ་ལ་རྒྱལ་ཁབ་གི་ཕུགས་བསམ་ཞིག་ཡོད་རེད། ཁོ་རང་ལ་དེ་ལ་དེ་གི་འཛིན་སྐྱོང་ཞིག་ཡོད་རེད་བ། དེ་ཡོད་རེད་བ། ང་ཚོ་མི་རིགས་དང་པོ་དེ་ང་ཚོ་གི་མི་རིགས་དེ་གི་དམངས་གཙོ་སྒོ་ནས་འགྲོ་བ་ན་རྒྱ་ཆགས་འགྲོ། རྒྱ་མང་ཤོས་ཆགས་འགྲོ། ང་ཚོ་གི་འཛིན་སྐྱོང་དེ་རྒྱ་གི་ཐག་གཅོད་བྱེད་དེ་ད་ཡིན་གི་མ་རེད། དེ་འདྲའི་ཡོད་མ་རེད། དེ་འདྲའི་དམངས་གཙོ་ཡོད་མ་རེད། དེ་འདྲའི་དམངས་གཙོ་ཡོད་ན་ནི་འཛམ་བུ་གླིང་གི་མི་རིགས་ཉུང་ཉུང་ཡིན་རྒྱུ་གི་ད་དཔེར་ན་ཨ་ཧྥེ་རི་ཀ་ལྟ་བུ་ལ་མི་འབུམ་ཁ་ཤས་ཡོད་རྒྱུ་རྒྱལ་ཁབ་འདུག་ཨ། དེ་ཚོ་ལ་རྒྱལ་ཁབ་ཀྱི་ནི་ངོ་བོ་ཉིད་ནི་ད་ཐུབ་མ་རེད་བ། དཔེར་ན་འབྲུག་ལ་མི་འབུམ་ཁ་ཤས་མ་ཞིག་ཡོད་མ་རེད་བ། ལ་མི་དང་མི་མང་། འདི་འདྲའི་ཐོག་ནས་ལ་མི་དང་ངའི་ཁར་སི། རེད། ངས་ས་ཆ་ཁོ་རང་དང་ནང་ལོགས་ལ་བསྡད་མཁན་མང་ལོགས་ཐོག་ནས་སྐད་ཆ་བཤད་པ་རེད། རེད་རེད་རེད་རེད། ང་གོ་སོང་། ཨ་ལས་ནི་གཉིས་པ་དེ་ང་ཚོ་ད་གལ་སྲིད་ད་ས་ཆགས་སྟངས་ཐོག་ནས་ར་ད་སྤྱིར་བཏང་འདི་ཚོ་ངས་ང་རང་བསམ་ཚུལ་བྱས་ན་གལ་ཆེན་པོ་རེད་ཤག་ར། ག་རེ་བྱས་ལབ་ན་ང་ཚོ་ཅིག་ཆེད་དུ་གཙོ་བོ་ཡོད་ར། རེད། ག་རེ་ཆེད་དུ་གཙོ་བོ་ཡོད་མེད་འདི་གི་འཆར་སྣང་ཤར་ཐུབ་ཡ་དེ་གལ་ཆེན་པོ་རེད། ད་མི་ལ་འཆར་སྣང་སྤྲད་ཐུབ་ཡ་དེ། རེད་རེད། ཅིག་བོད་རང་བཙན་ཆེད་དུ་གཙོ་བོ་རེད། དབུ་མའི་ལམ་ཆེད་དུ་གཙོ་བོ་རེད། ད་འདི་ནི་འདི་མཚམས་བཞག་མ་ར། མ་འོངས་པ་དབུ་མའི་ལམ་ཐོག་ནས་ནི་རྒྱལ་ཁབ་འདི་གི་ཆགས་སྟངས། འཛིན་སྐྱོང་བྱེད་སྟངས། དེ་ནང་གི་མི་ཡི་འཚོ་བ་རོལ་སྟངས། དེ་ནང་གི་ཅིག་མི་ཕན་ཚུན་གྱི་ད་ཅིག་ཉི་མ་ཉི་མ་བྱེད་སྟངས་ཚང་མ། ཨ་ནི་ཅིག་རང་བཙན་ཡིན་ན་རང་བཙན་ནང་ཨ་ནི་ཅིག་ག་འདྲས་བསྡད་ཡོད་མེད། ཨ་ནི་འདི་ཚང་མ་མི་གི་འཆར་སྣང་སླེབས་ཐུབ་པ་བྱུང་ན་ཨ་ནི་སོ་སོ་གི་དེ་ཚོ་ལ་ཨའོ་ང་ཚོ་དམིགས་ཡུལ་འདི་ར་ལབ་རྒྱུ་ར། རེད་རེད་རེད། གོང་ཅི་ཤར་ཐུབ་ལབ་དགོས་རེད། ད་འདི་འདྲ་འགྲོ་ཅིག་རེད་རེད་རེད། ཡག་པོ་ལབ་སོང་ཁྱོད། ཡག་པོ་ལབ་སོང་། དེ་འདྲ་ཅིག་དགོས་འདུག་བསམ་གྱི་འདུག་འདི་བྱས་ནས་ནི་ད་གལ་སྲིད་ད་སྐད་ཡིག་འདྲ་བོ་ཡིན་པ་ཡིན་ན་ར་རང་གི་ཅིག་ད་རྒྱལ་ཁབ་ཀྱི་སྐད་ཡིག་འདི་ག་རེ་བྱེད་ས་རེད། གལ་སྲིད་བོད་རང་བཙན་ཐོབ་ཡིན་ན། རེད་རེད་རེད། རེད་རེད། ཨོ་ཕི་ཤལ་སྐད་ཡིག་འདི། ད་ང་ཚོ་ད་བོད་པ་གི་ཡི་གེ་ཡིན་པ་རེད་བ། ཨོ་ཕི་ཤལ་ད་རྒྱལ་ཁབ་ད་རྒྱལ་ཁབ་རང་གི་དེ་ནས་ང་ཚོ་གི་སློབ་ཚན་གྱི་ཚན་རིག་རིག་གནས་འཁྲབ་ཡ་བསླབ་ཡ་ཡིན་ནའི་རེད། ཅིག་དེ་ཚོ་ཚང་མ་ད་ཚིག་མཐོན་པོ་དེ་ཚོ་བསླབ་དགོས་དུས་ཚང་མ་ད་ལྟ་བོད་ཡིག་མང་པོ་ཅིག་མ་འདང་མང་པོ་ཅིག་ཡོད་ར། རེད། འདི་འདྲའི་ཐོག་ནས་རྒྱལ་ཁབ་ཡར་རྒྱས་འགྲོ་དགོས་དུས་ཙམ་པ་ཚན་རིག་དང་དཔལ་འབྱོར་དང་ཆབ་སྲིད་དེ་ཚོ་ཚང་མ་ཐོག་ནས་ཨ་ནི་ཤེས་ཡོན་རྒྱ་ཆེན་པོ་དགོས་དུས་ཙམ་པ་ཨ་ནི་བོད་ཡིག་ཡོང་གི་རེད། རེད་རེད་རེད། ངས་ཁྱོད་གཅིག་ལབ་འོ་ར། དེ་རེད། ཁྱོད་ཡག་པོ་ལབ་སོང་། དེ་ཡག་པོ་ལབ་སོང་། དེ་ཡིན་ན་ཡང་ཟེར་བ། ག་རེ་ལབ་པ་ཡིན་ན་ཟེར། དེ་ནི་2000་ཡོད་རེད་བ། 2020་ཐམ་པ་བར་དུ་ཟེར་གོ་ད། བོད་ནང་ལོགས་ལ་ཞིང་ཆེན་ལྔ་གི་ནང་ལོགས་ལ་བོད་ཀྱི་མཐོ་རིམ་སློབ་གྲྭ་ཡོད་རེད་བ། བོད་ཀྱི་མཐོ་རིམ་སློབ་གྲྭ་ཡོད་རེད། དམའ་རིམ་སློབ་གྲྭ་ཡོད། དམའ་འབྲིང་ཡོད་རེད། སློབ་འབྲིང་ཡོད་རེད། སློབ་ཆུང་ཡོད་རེད། དེ་གི་ནང་ཚན་རིག་ཨང་རྩིས། དེ་ནས་སྐྱེ་ཁམས། དངོས་ཁམས། ཚང་མ་བོད་ཡིག་ནང་བསླབ་ཡོང་རེད་ད། ཨ་ལས། རེད་ད། ང་ཚོ་བོད་ནང་གི་སློབ་དེབ་ཞིག་ཡོད་རེད་བ། ཚང་མ་བོད་ཡིག་ནང་བསླབ་ནས་ཡོང་རེད། བོད་ཡིག་གི་ནང་ལོགས་ལ་བསླབ་ནས་ཡིན་དགོས་རེད། ཨ་ལས། དེ་གཅིག་བྱས་རེད་བ། དེ་ང་ཚོ་གི་ང་ཚོ་ཧ་གོ་དགོས་དོན་དག་གཅིག་དེ་རེད། དེ་ང་ཚོ་ཡིན་ན་ང་ཚོ་སྐད་ཡིག་གི་ནུས་པ་དེའི་སྒོ་ནས་དེ་བསླབ་ཐུབ་ཀྱི་རེད་པས་ལབ་ན། ང་ཚོ་དེ་རིང་ཁ་སང་གི་དེང་རབས་ཀྱི་རྗེས་ཟིན་པ་ཞིག་སྐད་ཡིག་དེ་གི་བསླབ་ཐུབ་ཀྱི་རེད་པས་ལབ་ན། བསླབ་ཐུབ་ཀྱི་རེད། ལན་དེ་ཡིན་ད་ཡོད། གོ་སོང་ཨ། ཨོ་ཁེ། གི་རེད། ག་རེ་ཟེར་ན་ང་ཚོ་ཐ་སྙད་དེ་ཡང་བོད་ཀྱི་ཆོས་འཇིག་རྟེན་ཚན་རིག་དང་ཚང་མ་གི་ནང་ལོགས་ལ་ཐ་སྙད་དེ་བོད་ཀྱི་ཐ་སྙད་མང་པོ་རེད་ཤག་ཡིན་ནའང་ཐ་སྙད་ལབ་ཡ་དེ་སྤྱིར་བཏང་གི་བརྡ་ཆད་ལབ་ཡ་དེ་དེ་གསར་པ་ཡིན་དགོས་རེད་བ། གསར་པ་ཡོང་ཆོག་བོད་ཀྱི་སྐད་ཡིག་ཚང་མ་གི་ནང་ལོགས་ལ་གསར་པ་ཡིན་དགོས་རེད་བ། དཔེར་ན་དངོས་བྱུང་གི་ཅ་ལག་ཚང་མ་ལ་ཐ་སྙད་གསར་པ་ཡིན་དགོས་རེད། མིང་ཚིག་གསར་པ་ཡིན་དགོས་རེད། དེ་བོད་ཀྱི་སྐད་ཡིག་གི་ནང་ད་ག་ནང་བཞིན་ཡོང་ཆོག་གི་རེད། ཡོང་ཐུབ་ཀྱི་རེད། ཡོང་ཡ་གི་གནས་བབ་འདྲ་བོ་དེ་ཚང་མ་ཡོད་རེད། དེ་རེད། དེ་ཙམ་པ་ལ་སྐད་ཡིག་གི་དེ་ང་དེ་བསམ་གི་འདུག་བཙན་བྱོལ་ནང་ལོགས་ལ་དེ་གི་བསམ་ཚུལ་ཡོད་ས་རེད་བསམ་བསམ་གི་ང་དེ་ཆུང་སོང་། ག་རེ་བསམ་ཚུལ། མ་རེད་བ་བསམ་གི། དཔེར་ན་ང་ཚོ་ག་རེ་མཐོང་གི་འདུག་ལབ་ན། བོད་ཡིག་བོད་སྐད་ལ་དེ་ཙམ་པ་ལ་དེ་ཟེར་ཡོད་ར། ནང་ཆོས་བསླབ་ཡ་འདྲ་བོ་ཞིག་དང་དེ་ནས་ཡོད་རེད་བ། ད་ཅིག་རྩོམ་ཁ་ཤས་ཤིག་ཚིག་བཞི་འདྲ་བོ་དེ་འདྲའི་ཁ་ཤས་འབྲི་ཡག་གི་གནད་དོན་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་མཐོང་གི་ཡོད་ས་རེད་བསམ་བསམ་ཞིག་འདུག་དེ་ལྟར་མ་རེད། དེ་བསམ་གི་མི་འདུག་དེ་རེད། ཡིན་ན་དེ་རིང་ཁ་སང་ད་རྒྱ་ནག་ག་རེ་ལབ། དེ་རིང་ཁ་སང་ད་2020་ནས་བཟུང་གི་ནི་རྒྱ་ནག་སྔོན་མ་ཡིན་ན་སྐབས་གཅིག་ལ་རྒྱ་ནག་གི་ག་རེ་བྱས་ལབ་གི་འདུག་ལབ་ན། ཨ་ནི་སློབ་ཆེན་རེ་རེ་བྱས་ནས་ཨ་ནི་བོད་ཀྱི་སྐད་ཡིག་བསླབ་ཡ་དང་ད་ལྟ་གི་སློབ་ཚན་དེ་ཚོ་རྒྱ་ཡིག་རང་གི་སྒང་ལ་བསླབ་ཡ་དེ་ཕར་ཐབས་ཤེས་གཏོང་རེད་ཟེར་གི་འདུག་ཨ། ཨ་ལས། ཡིན་ན་ཡང་ཐབས་ཤེས་གཏོང་ཙམ་པ་དེ་ཐབས་ཤེས་དེ་ལམ་འགྲོ་མ་རྒྱུག་རེད་ཟེར་གོ་ད། ལམ་འགྲོ་ཁྱོན་ནས་མ་རྒྱུག་རེད་ཟེར་གོ། དེ་ནས་ད་དེ་རིང་ཁ་སང་ད་ག་རེ་འགོ་བཙུགས་བསྡད་པ་ལབ་ན། ད་སློབ་ཆུང་ནས་བུ་བཅོལ་ཁང་ནས་བཟུང་བྱས་ནས་ཡ། མགོ་ནས་མར་མ་ཡོང་བ་བྱས་ཡ་བྱས་ནས་བུ་བཅོལ་ཁང་ནས་བཟུང་བྱས་སློབ་ཆུང་ནས་བཟུང་བྱས་ནས་བོད་ཀྱི་སྐད་ཡིག་ཁྱོན་ནས་བསླབ་མི་ཆོག་ག་བྱས་པ་ད། དེ་རིང་ཁ་སང་ད་ཞིང་ཆེན་ཚང་མ་གི་ནང་ལོགས་ལ་དེ་གི་དེ་སླེབས་འདུག་ཨ། དེ་གི་སྲིད་ཇུས་དེ། འགོ་བཙུགས་འདུག་དཔེར་ན་བུ་བཅོལ་ཁང་གི་ནང་ལོགས་ལ་ཡིན་ན་ཁྱོད་སྐད་ཡིག་དང་པོ་ལ་སྐད་ཡིག་དང་པོ་དེ་རྒྱ་ཡིག་བཞག་དགོས་ཡོད་རེད། ད་སྐད་ཡིག་ང་ཚོ་སྐད་ཡིག་དང་པོ་དེ་བོད་པ་རང་གི་ད་བུ་བཅོལ་ཁང་ཅིག་ཡིན་པ་སྐད་ཡིག་དང་པོ་དེ་ཁྱོད་དེའི་སྒང་ན་བསླབ་ཆོག་གི་མི་འདུག་དེ་ཁོ་ཚོ་སྐད་ཆ་བཤད་ཡ་དེ་ག་རེ་བཤད་པ་སྙིང་རྗེ་མོ་ཡོད་རེད། ཁྱོད་རང་སྐད་ཆ་དེ་འདྲ་བོ་ཡོད་རེད། དེ་ང་ཚོ་བཤད་ན་གོ་བརྡ་དཔེ་ལས་སླ་བོ་ཚོར་རེད། ཁོ་ཚོ་སྐད་ཆ་ག་རེ་བཤད་དགོས་རེད་ལབ་ན། བོད་པ་གི་ཕྲུ་གུ་དེ་ཚོ་གི་ཨ་ནི་ང་ཚོ་གི་མཐའ་མ་དེ་རྒྱུགས་སྤྲོད་བྱེད་པའི་སྐབས་སུ་རྒྱུགས་འབྲས་ཡག་པོ་ད་ལྟ་རྒྱུགས་འབྲས་ཡག་པོ་ལེན་ཐུབ་ཀྱི་མི་འདུག་ཟེར་གོ་ད། དེ་སྙིང་རྗེ་མོ་འདུག་ཨ། འབྲས་ཡག་པོ་ལེན་ཐུབ་ཀྱི་མི་འདུག་ལབ་ན་ད་ག་ལབ་ན་ང་ཚོ་སྐད་ཡིག་དང་པོ་སྦྱང་དགོས། སྐད་ཡིག་གཉིས་པ་སྦྱང་དགོས། ད་ལགས་སོ་དེ་ང་ཚོ་སློབ་ཆེན་ལ་རྒྱུགས་སྤྲད་པའི་སྐབས་སུ་ད་ང་ཚོ་རྒྱུགས་འབྲས་ཡག་པོ་ལེན་ཐུབ་ཀྱི་མི་འདུག་ཟེར། དེ་ག་ཅི་ལབ་ན་བོད་ཡིག་སྦྱངས་ནས་འགྲིག་མི་འདུག་ཟེར། རྒྱ་ནག་སྐད་ཆ་དེ་བཤད་དགོས་རེད་ད། དེ་མ་གཏོགས་སྐད་ཡིག་དང་མི་རིགས་གཉིས་ཆ་མཉམ་དུ་རྩ་མེད་གཏང་གི་དེ་ད་ཟེར་གི་ཡོད་མ་རེད། དེ་ཟེར་གོ། དེ་ཙམ་པ་ལ་དེ་རིང་ཁ་སང་ད་སློབ་ཆུང་ལ་བོད་ཡིག་མེད་པ་བྱས། དེ་ནི་འདི་ཟེར་གོ། ད་སློབ་འབྲིང་དམའ་འབྲིང་མཐོ་འབྲིང་མཐོ་སློབ་ཚང་མ་མེད་པ་བྱས་པ་ད། དཔེར་ན་བོད་རིག་པ་གི་སྐོར་ལ་ཆེད་ལས་བྱེད་མཁན་ཅིག་ན་བོད་ཀྱི་ལོ་རྒྱུས་སྐོར་ལ། དཔེར་ན་གསོ་བ་རིག་པ་གི་སྐོར་ལ་ཆེད་ལས་བྱེད་མཁན་བོད་ཀྱི་གསོ་རིག་སྦྱང་མཁན་ཅིག་ཡིན་པ་ཡིན་ན་ཡང་དགེ་ལགས་ཀྱིས་སློབ་ཁྲིད་བྱས་ཏེ་རྒྱ་སྐད་ནང་ལ་བྱེད་དགོས་རེད། ཨ་ལས། ལྟ་ཡ་བོད་ཡིག་ནང་ལ་ལྟ་བྱས་ནས་ཡོད་རེད་བ། བོད་ཀྱི་དཔེ་དེབ་དེ་འདྲ་ལྟ་བྱས་ནས་སློབ་ཁྲིད་བྱེད་ཡ་དེ་སློབ་མ་ཚང་མ་བོད་པ་རེད། སྦྱང་ཡ་དེ་སོ་སོ་བོད་ཀྱི་རིག་གཞུང་རང་ད་མི་རིགས་གཞན་པ་མ་འདྲེས་རྒྱུ་ཞིག་སྦྱང་དགོས་རེད། ཡིན་ན་ཡང་སྦྱང་ཡ་དེ་འདི་ཁོ་འདི་སྦྱང་དགོས་ཟེར་ད། རྒྱ་མིའི་གི་སྐད་ཡིག་གི་ནང་ལོགས་ལ་བསླབ་མཁན་དེ་གི་དེ་བསླབ་དགོས། ཨ་ནི་ང་ཚོ་སྦྱོང་ས་དེ་རྒྱ་མིའི་སྐད་ཡིག་ནང་སྦྱང་དགོས་ཟེར་བ་ད། དེ་འདུག་ད་དེ་རེད་ད། དེ་ཙམ་པ་ལ་དེ་ངུ་ཆོ་ལབ་སོང་། དེ་ངུ་ཆོ་ལབ་སོང་། བཙན་བྱོལ་ནང་གི་ང་ཚོ་གི་གཟབ་གཟབ་མ་བྱས་པ་ན་སྐད་ཆ་ཁ་ཤས་ཤིག་ཡོད་རེད་བ། སྐད་ཆ་ཁ་ཤས་ཤིག་ང་ཚོ་གི་ཕ་རོལ་བ་ལ་དགོས་ཡ་གི་ཆ་རྐྱེན་ཆགས་ཀྱི་ཡོད་རེད་ད། དེ་དངོས་གནས་ང་ཚོ་གཟབ་གཟབ་བྱེད་དགོས་རེད། ཆ་རྐྱེན་ཆགས་དགོས། རྒྱ་ནག་གི་ཡིན་ན་དཔེར་ན་བོད་པ་ཕྲུ་གུ་དེ་ཚོ་གི་ཆོས་དང་ཚན་རིག་དང་དེང་རབས་ཀྱི་ཤེས་ཡོན་སྦྱོང་ཡ་ལ་བོད་ཀྱི་སྐད་ཡིག་གིས་འདང་གི་མི་འདུག་ མཐའ་མ་དེ་ཨ་ནི་གཞུང་ཆེན་རིམ་པ་ནང་ནས་ཡོང་རྒྱུ་གི་བོད་པ་གི་སྤུ་གུ་དེ་ཚོ་གི་བརྒྱ་ཆ་མཐོན་པོ་སླེབས་ནས་འགྲོ་ཐུབ་ཀྱི་མི་འདུག་ཟེར། སྙིང་རྗེ་མོ་ཡོད། སྙིང་རྗེ་མོ། དེ་ཅི་ཙམ་པ་ལ་ད་དང་པོ་ནས་ཁོ་རང་བུ་བཅོལ་ཁང་ནས་ཟིན་གྱི་ནས་སྐད་ཡིག་དང་པོ་དེ་རྒྱ་ཡིག་རང་གི་སྒང་ནས། དེ་ནས་ད་ཁྱོད་རང་ཚན་རིག་ཨང་རྩིས་དཔེ་དེ་སྐད་ཡིག་དང་དཔེ་དེ་ད་སྐྱེ་ཁམས་དངོས་ཁམས་ཚང་མ་རེ་རེ་བྱས་ནས་རྒྱ་སྐད་རང་གི་ནང་ལ་ལབ་བཞག་པ་ཡིན་ན་ད་ལས་སླ་བོ་ཞིག་དེ་ད་ལས་སླ་བོ་ད་རེད་བ། ཡིན་ན་ང་ཚོ་ལས་སླ་བོ་ཡོད་མེད་ཀྱི་དོན་དག་མ་རེད་བ། ར་ར་ར། དེ་ནས་ད་ཡག་པོ་ཆགས་ཀྱི་འདུག་ཟེར་གོ། ད་སྐད་ཆ་དེ་བཤད་གི་ཡོད་རེད། བཤད་མ་ད་འགོ་བཙུགས་འདྲ་དེང་སང་དཔེ་འགོ་བཙུགས་ནས་མ་ཚད་དགེ་ལགས་མང་པོ་དེ་ལ་ངོ་རྒོལ་བྱས་ནས་ཟིན་མི་འདི་ཅི་འདུག་ཨ། དེ་དཔེ་དཀའ་ངལ་ཡོད་རེད། ད་དེ་རིང་ཁ་སང་ད་ཡང་དེ་བྱེད་དགོས་རེད། ར་ར་ར། ཡིན་ནའི་ད་ཅིག་ཡང་། དཔེར་ན་ང་ཚོ་གི། དཔེར་ན་དེ་རིང་ཁ་སང་ང་ཚོ་གི་རྐང་རྩེད་སྤོ་ལོ་རྩེ་ཡ་ལ་རྐང་རྩེད་སྤོ་ལོ་གི་ཁོ་རང་སྤོ་ལོ་རེད། དེ་ནས་དེའི་གི་ཐ་སྙད་དཔེ་མང་པོ་ཡོད། སྤོ་ལོ་བླུག་སྟངས། སྤོ་ལོ་ཁྲིད་སྟངས། ད་དབྱིན་ཇི་གི་ནང་ལ་ཡོད། རྒྱ་སྐད་ནང་ལ་དཔེ་མང་པོ་ཡོད་རེད་བ། དེ་ཙམ་པ་ལ་སློབ་དུས་གང་ལྟར་ཙམ་པ་ད་འདི་ཚོ་ད་ང་ཚོ་གི་བོད་སྐད་ནང་ད་བཤད་ཐུབ་ས་མ་རེད་བསམ་བསམ་ཞིག་ཡོད་རེད་ད། ཡོད་ར། ཡིན་ན་ཡང་ཚང་མ་ཅིག་བཤད་དུས་ཙམ་པ་ལ། བོད་ནང་ལོགས་ལ་ད་སྔོན་མ་ནས་ལག་རྩེད་སྤོ་ལོ་དང་རྐང་རྩེད་སྤོ་ལོ་དེ་ཚོ་གི་རྩེད་མོ་རྩེ་ཡ་གི་དེ་གི་དཔྱད་བརྗོད་བྱེད་མཁན་དང་དེ་ལ་བརྒྱ་ཆ་སྤྲད་མཁན་དང་རྩེད་མོ་རྩེ་མཁན་ཚང་མ་གི་བོད་སྐད་དེ་དཔེ་ཡག་པོ་བེད་སྤྱོད་བཏང་གི་འདུག་བཙན་བྱོལ་ནང་ཞེ་དྲག་མི་འདུག་ཨ། ཡིན་ན་ད་ལོ་རྒྱལ་ཡུམ་ཆེན་མོ་ལ་སྐད་ཆ་བཤད་མཁན་དེ་དཔེ་ཡག་པོ་བཤད་གི་འདུག་དེ་ཙམ་པ་ལ་ཚང་མ་ཐ་སྙད་གི་འདང་གི་འདུག་ཨ་ང་ཚོ། ར་ར། དཔེར་ན་དེ་འདྲ་འདྲ་བོ་ཡིན། ངས་ལ་དེ་སྤྱི་བཏང་། རིག་གནས་ཀྱི་ཅིག་ཚན་རིག་ཨང་རྩིས་ནས་ཀྱི་རིག་གནས་ད་ཤུགས་ཆེན་པོ་དེ་ཚོ་ཡིན་སོང་ན་ར། རེད་རེད། གཏིང་ཟབ་པོ་ལ་འགྲོ་སོང་དུས་ཙམ་པ་ཁོ་རང་རིག་གནས་དང་པོ་ག་རེ་ཐོག་ག་རེ་ནང་ལ་མར་གཏོང་བ་ཡིན་ནི་འདི་ནང་ནས་སྦྱངས་ན། ཁོ་རིག་གནས་དེ་ཁུངས་ཆོད་ཆེ་དང་དཔེ་འདྲ་བཞིན་དབྱིན་ཇི་ནང་ནས་ནང་ཆོས་སྦྱངས་ན་འདི་གཏིང་ཟབ་པོ་རག་གི་མ་ར་ནང་ཆོས། རེད། དོན་དག་ད་འདི་ནང་བཞིན་གྱི་ཚན་རིག་ཐོག་ནས་ཚན་རིག་ནང་ནས་ཀྱི་རྫས་འགྱུར་རིག་པ་འགྲོ་གི་མེད་ན་རྒྱ་མི་གིས་ཁོ་རང་ཚོ་གི་འགྲེལ་བཤད་བསྒྱུར་ཐུབ་གོ་མ་རེད། ཁོ་རང་གི་དངོས་གནས་ཚུལ་དེ་བསྒྱུར་ཐུབ་གོ་མ་ར། རེད་རེད། འགྲེལ་བཤད་བསྒྱུར་དགོས་ར། རེད་རེད་རེད་རེད། ཨོ་འདི་འདྲ་ཡིན་དུས་ཙམ་པ་ངའི་ལ་ད་དེར་ད་ཅིག་སོ་སོ་གི་འདི་འདྲ་བྱེད་ཐུབ་པ་ཡིན་ན་འཛམ་གླིང་ཐོག་ནས་ནི་ཡར་ལངས། འཛམ་གླིང་ཐོག་ལ་ཨ་ནི་རྒྱལ་སྤྱིའི་ཐོག་ལ་ཅིག་ཨ་ནི་ཤུགས་རྐྱེན་དང་གནོན་ཤུགས་དང་ཨ་ནི་ཅིག་རམ་འདེགས་བྱེད་ཐུབ་ཡག་གི་ནུས་པ་ཡོང་གི་ར། རེད་རེད། དེ་རེད། དེ་ལྟར་རེད། དངོས་དེ་ད་ག་རང་རྒྱ་གར་དེ་འདྲའི་མི་རིགས་ཆེན་པོ་གཅིག་རེད་བ། ཡིན་ན་ཡང་ཁོ་རང་ཚོ་གི་national language སྐད་ཡིག་དེ་འདི་རེད་འདུག་དབྱིན་ཇི་རེད་འདུག་འདི་བྱས་ནས་ད་དེང་སང་གི་ཨ་རི་ནང་ཡིན་ནས་ད་ཨ་རི་ལ་ནི་ད། དེ་རེད། ང་ཚོ་ངས་ད་ག་རང་རེད། ད་བསམ་པ་དེ་ཤེས་རིག་གི་སྒང་ནས་འཛམ་བུ་གླིང་ལ་ཤེས་རིག་དེ་ད་འདྲ་མ་འདྲ་རེད། དེ་ནས་དགོས་མཁོ་ཡང་འདྲ་མ་འདྲ་རེད། ད་སྐོར་དེ་ནས་ཡིན་ན་ཡང་གཙོ་བོ་དེ་མི་རིགས་དེ་མི་རིགས་ལ་དེ་རང་བཙན་གནས་དང་མི་གནས། རང་བཙན་ཡིན་དང་མིན་ལ་དེ་སོ་སོ་ལ་རག་ལས་དགོས་རེད་བ། དེ་ལ་དཔག་པའི་ནི་ཅ་ལག་དེ་ད་ག་རེ་བེད་སྤྱོད་བཏང་ན་འགྲིག་གོ་རེད། ང་ཚོ་ནང་མ་ལྟོ་ཆས་གཅིག་པོ་འཁྲབ་དགོས་འདུག་ན་གཅིག་པོ་འཁྲབ་ན་འགྲིག་གོ་རེད། རྒྱ་མི་གི་ཞབས་བྲོ་འཁྲབ་ན་འགྲིག་གོ་རེད། རྒྱ་གར་གི་བྲོ་འཁྲབ་ན་འགྲིག་གོ་རེད། ཡིན་ན་ཡང་སོ་སོ་འཁྲབ་མཁན་དེ་ང་ཚོ་དེ་ང་ཚོ་བོད་པ་ཡིན་ལབ་ཡ་ཞིག་ད་དགོས་ད། ཨ་ནི་དེ་མ་བསྡད་པ་ཡིན་ན་ང་ཚོ་ཤུགས་དཀའ་ངལ་ཡོད་མ་རེད། ད་ང་ཚོ་རྒྱ་མི་གཅིག་ཀྱང་ན་དེ་ཅིག་རྒྱ་ནག་གི་ཡིན་ན་ང་ཚོ་རྒྱ་མི་གཅིག་ཡིན་ལབ་ན་ཤུགས་དཀའ་ངལ་ཡོད། རྒྱ་ནག་གི་ང་ཚོ་གི་བོད་ནང་གི་དཀའ་ངལ་ང་ཚོ་རྒྱ་མིན་བོད་ཡིན་ལབ་དེ་གི་དཀའ་ངལ་ཆགས་པ་རེད། མ་རེད། ད་ང་ཚོ་གུང་ཁྲན་ཏང་ཡིན། ང་ཚོ་བོད་པ་མིན། ང་ཚོ་རྒྱ་མིན་ལབ་ན་ཅི་དཀའ་ངལ་རེད། ར་ར་ར། དེ་རང་བསམ་ཚུལ་བྱས་ན་ར་ཅིག་རང་ང་བོད་པ་ཡིན་པའི་ངོས་འཛིན་བྱེད་སྟངས་ཀྱི་ཚད་གཞི་ག་རེ་རེད་རང་གི། ང་སྔོན་མ་འདི་ཐོག་ལ་དཔེ་མང་པོ་བསམ་བློ་བཏང་མྱོང་ཡོད་ར། རེད་རེད། ད་ངས་ཕ་རྒྱུད་མ་རྒྱུད་དེ་ནས་འགྲིག་གི་རེད་མི་འདུག་ཡ་ལ་ད། རེད་རེད། དེ་ནི་ད་དཔེར་ན་ང་འདྲ་བོ་ཞིག་མཚོན་པ་ཡིན་ན་རེད་ད། ད་ང་ཚོ་སོ་སོ་གི་ང་བོད་པ་ཡིན་ལབ་དུས་ཙམ་པ་ལ་ཅིག་རྩམ་པ་ཟ་དགོས་ཀྱི་འདྲ་བོ། བོད་པ་གི་གཞས་ཉན་དགོས་ཀྱི་འདྲ་བོ། བོད་པ་གི་སྐད་ཆ་བཤད་དགོས་ཀྱི་འདྲ་བོ། བོད་པ་གི་རྩོམ་ལྟ་དགོས་ཀྱི་འདྲ་བོ། ཅིག་འདུག་ཨ། དཔེར་ན་ང་ལ་མི་ཞིག་གིས་ཧ་ལོ་བྱེད་ལབ་ཡ་དང་། བཀྲ་ཤིས་བདེ་ལེགས་བྱེད་ལབ་ན་ངས་འདྲ་གི་མི་འདུག་ཨ། ག་ལབ་ན་སོ་སོ་གི་སྐད་དེ་ལ་ཡོད་རེད་བ། སོ་སོ་གི་ཕ་སྐད་དེ་ལ་བརྩེ་བ་འདུག་ཨ། དེ་ཙམ་པ་ལ་དེ་ངོ་བོ་གཅིག་ང་རང་ཚོ་སོ་སོ་ཡིན་བསམ་ཡ་དེ་གཅིག་དེ་བརྩེ་བ་རེད་བསམ་གི་འདུག་བརྩེ་བ་གཅིག་གཅིག་དེ་བརྩེ་བ་གཅིག་དེ་ནི་སོ་སོ་ལོ་རྒྱུས་ཡིན་པ་ཞིག་རེད་བ། ང་དཔེ་སྔ་མ་གཅིག་ལ་ང་དཔེ་སྙིང་རྗེ་མོ་ཚོར་སོང་། བོད་པ་གི་སྙན་ངག་འབྲི་མཁན་ཞིག་རེད། ང་ཁོ་དེ་ག་འདྲ་སྐད་ཆ་བཤད་ཡིན་པ། ཁོ་འགྲོ་ཡིན། དེ་ནི་ང་གཉིས་སྐད་ཆ་འདྲ་མ་འདྲ་བཤད་བསྡད་ཡིན་ད། ཁོ་གིས་ག་རེ་ལབ་སོང་ལབ་ན། ད་ཁོ་དབྱིན་ཇི་གཅིག་པོ་ཡོད་ས། དབྱིན་ཇི་ད་དབྱིན་ཇི་མ་གཏོགས་བོད་པ་ཞེ་དྲག་འདྲ་རེད་མ་ཚད་དེ་འདྲའི་ལྟ་བུ་རེད། ནམ་རྒྱུན་དེ་འདྲ་རེད། ཁོ་ག་རེ་ལབ་སོང་ལབ་ན། ལགས་སོ། གལ་ཆེ་ན་ལ་ཡིན་ད། མི་ལ་ཡ་དེ་སོ་སོ་སྐད་ཡིག་ལ་དཔེ་བརྩེ་བ་འདུག་ཨ་ཟ། རེད་རེད་ལ་ཡིན་པ་ང་ཨོ་རེད་རེད་ལ་ཡིན་ད། ཁོ་གི་ག་ལ་སོང་དེ་རིང་ཁོ་གི་གྷི་རི་སི་གི་མོ་ཞིག་ག་ཐུག་སོང་ཟ། གྷི་རི་སི་གི་མོ། ཁོ་ལས་ཀ་བྱེད་ས་ལ་གྷི་རི་སི་གི་ཡང་ལས་ཀ་བྱེད་མཁན་དེ་འདྲ་མང་པོ་ཡོད། ཁོ་ཚོ་གི་སྐད་ནས་ད་གྷི་རི་སིའི་སྐད་ཀྱི་ནང་ལོགས་ལ་ད་ཁྱོད་བཀྲ་ཤིས་བདེ་ལེགས། How are you ལབ་ཡ་དེ་ཁོས་སྦྱངས་ཡིན་ས་རེད་བ། གྷི་རི་སི་གི་མོ་ཕལ་ཆེར་ལོ་70་80་ཅན་པ་ཚོ་ལམ་ཁ་ནས་ཐུག་སོང་རེད། དེ་ཁོ་སྙིང་འདྲ་ཞིག་སྐྱེས་ནས། ད་ཁོ་རང་ཚོ་གྷི་རི་སི་སྐད་ཀྱི་འཚམས་འདྲི་ཞུས་ཡིན་ས་རེད། ད་ཧ་ལོ་ལབ་ཡིན་ས་རེད་བ། མོ་དེ་རྒས་ནས་མིག་ཆུ་གཏོང་གི་འདུག་ཟེར། ཁོ་གྷི་རི་སི་རེད་བསམ་ཆགས་ཟེར་བས་སོ་སོ་སྐད་དུ་གོ་ནས་བསྟན་ནས་ཁོ་གཟིམ་གྱིས་ནས་མ་བཏང་ནས་སྐད་ཆ་མང་པོ་བཤད་ནས་ཁྱོན་ནས་བཏང་གི་མི་འདུག་ཟེར། སྐར་མ་5་ཟེར། ཨ་ལས། དེ་ཙམ་པ་ལ་སོ་སོ་གི་སྐད་ཡིག་དེ་ལ་ད་ལོ་རྒན་འཁོགས་ཆགས་ཡོད་རེད། ད་ནི་ད་མི་རིགས་གཞན་པ་མཉམ་བསྡད་ཡོད་ཙམ་པ་ལ་སོ་སོ་སྐད་ཡིག་དེ་ལ་དེ་འདྲའི་བརྩེ་བ་འདུག་ཨ་ཟེར། ཨོ་དེ་འདྲ་བོ་ཞིག་རེད་ད། ང་ཚོ་ང་ལ་ངོས་འཛིན་བྱེད་ཡ་ཞིག་འདུག་ཨ། ང་ལ་དེ་ངོས་འཛིན་བྱེད་ཡ་དེ། ད་སོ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 ་གི་ཅིག་ཚང་མ་ཅིག་མ་འདྲ་བ་ཞིག་ཡོད་རེད་བ། གལ་ཏེ་སོ་སོ་གི་བརྩེ་བ་ཡིན་ན་རེད། ཅིག་ཚོར་སྟངས་ཡིན་ན་རེད། ཚོར་བ་ཡིན་ན་རེད། ཚང་མ་ཅིག་འདུག་བ། དེ་ད་ང་ལ་བདག་ལ་དེ་ངོས་འཛིན་བྱེད་དེ་དེ་ཡིན་གྱི་རེད་བསམ་གི་འདུག་མ། ཡང་ང་ཚོ་རྒྱབ་བཤད་སྟངས་ནི་ང་ཚོ་ཁྲག་བོད་པ་རེད། རུས་པ་བོད་པ་རེད། དེ་ཕྱོགས་གཅིག་ད་རེད། ཡིན་ན་ཡང་ང་ཚོ་ང་ལ་ཞིག་འཛིན་ཡ་དེ་གཙོ་བོ་དེ་སོ་སོ་གི་རིག་གནས་དང་དེ་འདྲའི་ངོས་ནས་ང་ལ་ཞིག་འཛིན་གི་འདུག་རེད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 ། བོད་སྐད་ལ་ཡ་དང་དེ་འདྲའི་ངོས་ནས་མི་རིགས་ལ་ཞིག་དེ་འདྲའི་བྱས་ནས་འཛིན་གི་འདུག་དེ་འདི་རེད་འོ་ལགས་སོ། ང་དེ་བསམ་བློ་མང་པོ་བཏང་ཡིན་ར། ང་རང་སྐད་ད་ག་སེ་དེ་ང་ག་འདྲས་སེ་བོད་པ་ཆགས་ཡི་འདུག་ལབ་ཡ་ང་རང་ང་རང་། ཨ་ནི་ང་རང་ག་རེ་ཚོར་སོང་ལབ་ན། སོ་སོ་གི་བོད་པ་ཡིན་པའི་འདུ་ཤེས་ཅིག་སླེབས་ཡ་ཅིག་ད། རེད། ད་འདི་ཡོད་ན་ངས་བོད་པ་ཡིན་ས་རེད་བསམ་སོང་། རེད་རེད་རེད། ང་ཅིག་ག་ལབ་དགོས་རེད། ད་སོ་སོ་གི་བསམ་བློ་བཏང་མི་དགོས་ཐོག་ནས་ང་བོད་པ་ཡིན་བསམ་ཡ་ཅིག་ད། རེད་རེད་རེད། རེད་མ་རེད་འགྲོ་བསམ་བློ་བཏང་། ང་མི་རིགས་གཞན་དག་ཅིག་རེད་མ་རེད་ལབ་ཡོད་ར། རེད་བསམ་བློ་རེད། བཏང་སྐོར་མི་དགོས་ཐོག་ནས་སོ་སོ་ད་ག་ལབ་འདུ་ཤེས་ཀྱི་ཐོག་ནས་ང་བོད་པ་ཡིན་ལབ་ཡོད་ར། རེད་རེད་རེད། འདི་ཡོད་པ་ཡིན་ན་ད་ངས་བོད་པ་གི་གནས་ཚད་འདི་འདྲས་ཡིན་ས་རེད་བསམ་སོང་། ད་ག་ལབ་དགོས་རེད། ཅིག་ད་རིག་གནས་ཤེས་མ་ཤེས། སྐད་ཡིག་ཤེས་མ་ཤེས་དེ་ད་ཡང་རེད། གཞན་དག་ཅིག་ར་ཡ། རེད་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 རེད། 100%་རེད། 100%། ད་ཡིན་ན་སོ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 ་ང་ལབ་ཡ་དེ་ཡང་དེ་ཙམ་པ་ལ། ང་ལབ་ཡ་དེ་ལ་འབྲེལ་བ་ཡོད་རྒྱུ། ང་ཡོད་རྒྱུ། ང་ལབ་ཡ་དེ་ལ་ཅ་ལག་མང་པོ་ཞིག་འདུག་ཨ། དེ་ལ་རང་བཞིན་གྱི་ཐག་ཉེ་བོ་ཞིག་ཡོད་རེད། དཔེར་ན། ཨོ་རེད་རེད་རེད། ང་གི་ས་མཐའ་ནས་ཡོད་རེད། ང་ཨོ་སི་ཀྲོ་ལི་ཡ་ལ་འབྲོག་པ་གི་ས་ཆ་རེད། ང་ཕ་ཡང་འབྲོག་པ་རེད། ཨོ་སི་ཀྲོ་ལི་ཡ་གི་བ་ཕྱུགས་གི་ལྕི་བ་ཡོད་རེད་བ། ལྕི་བ་ཆེན་པོ་ཞིག་གཡག་གི་ལྕི་བ་ཆེན་པོ་ཞིག་གཉིས་མཉམ་དུ་བཞག་པ་ཡིན་ན། ང་གཡག་གི་ལྕི་བ་དེ་ལ་རྦད་དེ་ཁོ་རང་བརྩེ་བ་ཆེ་ཡ་ཡོད་ད། དཔེ་དགའ་གི་རེད་ད། གཡག་གི་ལྕི་བ་དེ་ལ། ལྕི་བ་དེ་ལ་ལྕི་བ་ཡིན་པ་ལྕི་བ་དེ་ལ་དགའ་གི་རེད། གཡག་གི་ལྕི་བ་དེ་གི་དྲི་མ་ལ་ཡང་ང་དགའ་གི་རེད། དེ་ག་རེ་ལབ་ན་ང་ལབ་ཡ་དེ་ག་རེ་ལབ་ན་གཡག་མཉམ་དུ་ཡོང་རྒྱུ། ཆུང་ཆུང་སྐྱེས་པ་ནས་བཟུང་བྱས་ནས་གཡག་མཐོང་བསྡད་རྒྱུ་ཅིག་ཡོད་རེད་བ། དེ་ལོ་རྒྱུས་རེད་ད། ངའི་གི་ལོ་རྒྱུས། དེ་ཙམ་པ་ལ་དཔེ་དེ་འདྲ་གི་མི་འདུག་རེད་རེད་རེད། དེ་ཙམ་པ་འདུ་ཤེས་ལབ་ཡ་དེ་ལ་རྒྱུ་རྐྱེན་མང་པོ་ཞིག་ཚང་ན་དེ་ནི་ང་འདི་ཡིན་ལབ་ཅིག་ཡིན་འདུག་བ། རེད་རེད་རེད། ང་བོད་པ་ཡིན། ང་རྒྱ་མི་ཡིན། ང་དབྱིན་ཇི་ཡིན། ང་ཨོ་སི་ཀྲོ་ལི་ཡ་ཡིན་ལབ་ཅིག་ཡོད་རེད་བ། དཔེར་ན་ང་ཚོ་ཨོ་སི་ཀྲོ་ལི་ཡ་གི་པཱ་སི་པོར་ཡོད་པ་ཡིན་ན་ང་ལ་ཕ་སར་འགྲོ་ཡ་སྟབས་བདེ་བོ་ཆགས་རེད་མ་གཏོགས། ང་དངོས་ཡོད་གནས་ཚུལ་སྒང་ན་ང་ཨོ་སི་ཀྲོ་ལི་ཡ་ཨོ་ཟི་རང་ཆགས་ཀྱི་རེད་བ་ལ། ང་རྩ་བ་ཉིད་ནས་ཕྱི་ནང་གཉིས་ཆ་གི་འདུ་ཤེས་དང་ཅིག་རྣམ་པ་དང་མང་པོ་ཞིག་ང་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ད། དེ་རེད། ད་གལ་སྲིད་ར་མི་རིགས་གཞན་དག་ཅིག་གིས་ནི་ང་བོད་པ་གི་འདུ་ཤེས་སླེབས་སོང་ན་ཁྱོད་བོད་པ་བཟོ་ས་རེད། མི་རིགས་གཞན་དག་ཅིག་གིས་ང་བོད་པ་གི་འདུ་ཤེས་སླེབས་སོང་ད་ང་བོད་པ་རེད་ཤག་ང་བོད་པ་དཔེ་ཐག་ཉེ་བོ་ཚོར་གི་འདུག་ཟེར་ལབ་སོང་ན། དེ་འདྲའི་ལབ་མཁན་འདུག་བ་སྤྱིར་བཏང་། ར། དེ་འདྲའི་ཡོད། ང་དེ་ནི་ངོ་ཤེས་པ་ཁ་ཤས་ཡོད་མྱོང་གི། ཁོ་ཚོ་མི་རིགས་གཞན་པ་རེད། བོད་སྐད་དཔེ་ཡག་པོ་རེད། ད་ནི་བོད་པ་ལ་དཔེ་ཐག་ཉེ། བོད་ཀྱི་རིག་གཞུང་དང་གཅིག་ཡོད། ཁོ་དེ་ནི་ནང་ཆོས་དང་གཅིག་འབྲེལ་གྱི་ནི་ཁོ་ཚོ་མང་ཆེ་བ་ཞིག་དེ་འདྲའི་ཅིག་འབྲེལ་གྱི་ནི་བོད་པ་འབྲེལ་བ་ཆགས་འགྲོ་གི་འདུག་ང་100%ཐམ་པ་སྐྱེ་བ་སྔོན་མ་ང་བོད་པ་ཡིན་ས་རེད་ལབ་གི། ང་དེ་འདྲའི་མི་རིགས་གཞན་པ་མང་པོ་ཐུག་སོང་། ཁོ་རང་དངོས་གནས་སེམས་གཏིང་ནས་ལབ་པ་ཡིད་ཆེས་དེ་ཡོད་རེད། ང་སྐྱེ་བ་སྔོན་མ་ང་100%ང་བོད་པ་ཡིན་ས་རེད་ལབ་ཞིག་ཡོད་ར། ཨ་ལས་ཨོ། ད་གལ་སྲིད་དེ་མ་གཏོགས་དེ་རིང་ཁ་སང་ད་འདུ་ཤེས་ཀྱི་སྒང་ནས་བསམ་བློ་དེ་ཟིན་གི་ཡོད་མ་རེད། ད་དེང་སང་ཡང་མི་རིགས་ཡིན་པ་གང་སོ་སོ་མི་རིགས་ཡིན་པ་ཡིན་ན་ང་ཨོ་སི་ཀྲོ་ལི་ཡ་གི་འདུ་ཤེས་སླེབས་སོང་ང་ཨོ་སི་ཀྲོ་ལི་ཡ་ཡིན་ལབ་ཡོད་མ། ཁྱོད་ངོས་འཛིན་ཐོབ་ཡ་ལ་ཁྱོད་ཁྲིམས་ཀྱི་སྒང་ནས་ཆ་རྐྱེན་དེ་ཚང་དགོས་རེད་བ། ཁྱོད་ལག་འཁྱེར་ཞིག་སྟོན་ཡ་དགོས་རེད་བ། དེ་ལ་མི་སྤྱིར་བཏང་གི་ཡོད་ར་མི། རེད། དེ་གི་ཁྲིམས་འདུག་ན་སྐད་ཆ་ལོགས་ཀ་ར་ཡིན་ན་མི་གི་ངོས་འཛིན་བྱེད་མ་བྱེད་བརྗོད་ར། རེད་རེད་རེད། དཔེ་འདྲ་བཤད་ཤེ་ན་ད་ང་ཚོ་མི་རིགས་ནག་པོ་དེ་ཡིན་ན་མི་རིགས་ནག་པོ་ཁོ་རང་ཚོ་ནང་ན་ཁོ་རང་ཚོ་གཅིག་པུ་ནང་ཁུལ་ལ་བེད་སྤྱོད་བཏང་ཆོག་ཡ་གི་ཚིག་དེ་འདྲ་འདུག་ཡ། རེད་རེད། ད་དེ་མི་རིགས་གཞན་དག་བེད་སྤྱོད་བཏང་མེད་བཏང་ཡ་མེད་ར་ཡ། རེད། ངས་ཡང་ཅིག་ད་མི་རིགས་ང་ཚོ་མི་རིགས་འདྲ་བོ་ཅིག་ཁོང་ཚོ་མཉམ་དུ་ཡོད་མཐུན། ང་ཚོ་གི་ཅིག་འཚོ་བ་སྐྱེལ་སྟངས་ང་ཚོ་སྐད་བཤད་སྟངས་དང་ཁོང་ཚོ་མི་ཡོད་མང་ཁོང་ཚོ་དང་མཉམ་དུ་ཞེ་པོ་མཐུན་པ་ཡིན་ན་བེད་སྤྱོད་བཏང་ཆོག་གི་འདུག་ཡ། ཁོང་ཚོ་གི་ཁས་ལེན་བྱེད་ཀྱི་འདུག་ཨ་ནི། ང་ཚོ་དེ་གཅིག་པ་རེད་ལབ་བརྗོད་ར། ཁྱོད་ང་ཚོ་གཅིག་པ་རེད། ང་ཚོ་བསམ་བློ་བཏང་སྟངས་གཅིག་པ་རེད། ཁྱོད་ང་ཚོ་གི་ནང་ལོགས་ལ་རེད་ལབ་བརྗོད་ར། རེད་རེད། མཉམ་དུ་ཚུར་འགྲོ་ཡ་ཅིག་ཡོད་ར། འོ་དེ་ནང་བཞིན་གྱི་ང་ཚོ་བོད་པ་ཡིན་ན་ད་ཅིག་མི་རིགས་གཞན་དག་ཅིག་གིས་ཅིག་སོ་སོ་གི་འདུ་ཤེས་སླེབས་ཡ་འགྲོ་དེ་འདྲ་བྱུང་སོང་བ་ཡིན་ན་ཨེ་ཀྱང་མཉམ་དུ་ཁྲིད་འགྲོ་ཡ་ག་ཡིན་ན་ཅིག་དམིགས་བསལ་གྱི་མ་འདྲ་རོགས་ཅིག་མ་བཤད་ཡོང་དགོས་ཀྱི་ར། ཧ་མ་སོང་། རེད་རེད། བྱས་མི་འགྲིག་འགྲིག་རེད། འདི། རེད་རེད། དེ་དངོས་གནས་རེད་དེ། ད་བོད་པ་ཡིན་བོད་པ་དེང་སང་དེ་འདྲ་མང་པོ་འདུག་དབྱིན་ཇི་དེ་ཚོ་ནང་ལོགས་ལ་ང་ཚོ་འདི་བོད་དོན་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་ང་བོད་པ་བོད་པ་དེ་མ་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་ཡིན་ན་ཡང་རྣམ་པ་དང་སྤྱིར་བཏང་དང་མང་པོ་ཞིག་སྒང་ལ་བོད་པ་ལ་དཔེ་ཁོ་རང་སེམས་ཐག་དཔེ་ཉེ་བོ་ཡོད་ཀྱི་དེ་འདྲ་ཡོད་རེད་བ། རེད་རེད་རེད། ང་ཚོ་རང་བཞིན་གྱི་ཅིག་ཡོད་རེད་བ། སེམས་ཐག་ཉེ་བོ་དེ་རང་བཞིན་གྱི་ཆགས་ཀྱི་འདུག་བ། དེ་རེད་བ། ཡང་ཁ་ཤས་ད་དཔེར་ན་ང་ཡང་ཆོས་ལུགས་དང་དེ་འདྲའི་ནང་ནས་མོ་སི་ལིམ་ཁ་ཆེ་དང་ད་ཆོས་ལུགས་གཞན་པ་དེ་འདྲའི་ནང་ཁོ་རང་ཚོ་སྐྱབས་འགྲོ་དང་ཅིག་ཡོད། ཁོ་རང་ཚོ་ཤེས་དགོས་ནམ་ཡང་ཡིན་གཅིག་མིན་གཉིས་ཁས་ལེན་ད་དེ་ཚོ་ལ་མནའ་མ་དང་མག་པ་འགྲོ་བ་ཡིན་ན་ཅིག་ཁས་ལེན་ཚར་བ་དེ་དེ་དངོས་གནས་ཀྱི་སྡོམ་པ་འདྲ་བོ་ཞིག་ལེན་ཚར་བ་ཡིན་ན་ཨ་ནི་ཁོ་ཚོ་ལྷ་ཁང་ནང་ལ་འགྲོ། ཁོ་ཚོ་མཉམ་དུ་འཚོ་བ་ནམ་རྒྱུན་ནམ་རྒྱུན་དཀའ་ངལ་མེད་དེ་ཆགས་ཀྱི་འདུག་བ། དེ་ཁྱོན་ནས་ཁས་མ་བླངས་པ་བྱས་ནས་ཨ་ནི་ད་ཅིག་བྱེད་ཀྱི་ཡིན་ལབ་པ་ཡིན་ན་དེ་ནི་ཡང་དཀའ་ངལ་དཔེ་ཆེན་པོ་ཆགས་ཀྱི་རེད་བ། རེད་རེད་རེད། ཨ་ནི་གཞན་དག་དམིགས་བསལ་ཡང་ལབ་སྙིང་བྲོ་བ་དེ་མི་འདུག་ད་ལབ་སྙིང་བྲོ་བ་མི་འདུག་དེ་ཚོ་བཤད་གྲབས་མི་འདུག་ལབ་སྙིང་བྲོ་བ་མང་པོ་འདུག་ཨ་ལེ། རྩེད་མོ་དེ་ད་དཔེ་དེ་ག་གེ་ལབ་ཡ་མི་འདུག་ད། ཡ་ཡ་ནི་འདི་འདྲ་བྱས་ནས་ནི་དེ་རིང་འདི་ལ་སླེབས་ཡ་ལ་ནི་དཔེ་དགའ་བོ་བྱུང་། ཨ་ནི་ཐུགས་རྗེ་གནང་། ནི་མ་འོངས་པ་ཡིན་ན་ཡང་ང་གཉིས་དུས་ཚོད་ཅིག་ལ་ཡང་ཇི་སྲིད་ཆུ་དུས་ཚོད་རག་ན་ཡང་ག་དུས་ཡིན་ནི་འདི་ལ་ཝེལ་ཀམ་ཡིན། ཡ་ཡ། ང་གཉིས་རྗེས་ལ་སྐད་ཆ་བཤད་གི་བཤད་གི་ཅིག་རེད་རེད་རེད། ཡ་ཡ་ཡ། དེ་དང་འདི་ལ་ལྷོད་ལྷོད་ཅིག་དཔེ་དགའ་བོ་ཆགས་སོང་། ཁྱོད་རང་མཉམ་དུ་སྐད་ཆ་བཤད། ཡུན་རིང་པོ་ང་གཉིས་སྐད་ཆ་བཤད་ཡོད་མ་རེད། རེད་རེད་རེད། ཡུན་རིང་པོ་ཐུག་ཡོད་མ་རེད། ད་ནི་ཡག་པོ་ཆགས་སོང་།